ད་དེ་རིང་འདི་ང་རང་ཚོ་གཞིས་གྲོང་གསུམ་པའི་ཚོགས་ཁང་འདིའི་ནང་ལ་ཡ་ཨ་ནི་དེ་རིང་ཟླ་བ་2པའི་གི་ཚེས་15་ཨ་ནི་དེ་རིང་འདི་མི་མང་འདུ་འཛོམས་ཡོངས་ལ་ཡ་ངས་དེ་རིང་འདི་དགེ་བཤེས་ལྷག་རྡོར་ལགས་ནས་ད་དེ་རིང་འདི་གཏམ་བཤད་ཀྱི་ཨ་ནི་འདུ་འཛོམས་ནང་ལ་ཕེབས་པའི་ཨ་ནི་ཚོགས་མི་ཚང་མའི་གི་ཚབ་ཞུས་ཏེ་མི་མང་ཡོངས་ལ་ཡ་ཐོག་མ་དེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞིག་ཞུ་ཡ་ཡིན། དེ་རིང་འདི་གཏམ་བཤད་གནང་མཁན་དགེ་བཤེས་ལྷག་རྡོར་ལགས་ཀྱི་མི་ཚེ་གི་ལོ་རྒྱུས་ཀྱི་ཅིག་གི་སྒྲོག་སྦྱང་ཅིག་ཞུ་དགོས་པ་རེད། ད་ང་མི་ཕལ་པ་ཅིག་གིས་ཨ་ནི་དགེ་བཤེས་ལགས་ཀྱི་ད་མི་ཚེ་ལོ་རྒྱུས་སྐོར་ལ་ཡང་ངས་ཞེ་དྲག་ཞུ་ཐུབ་བསྡད་ཡོད་མ་རེད། ཨ་ནི་ད་སྐབས་སུ་བབས་པའི་སོ་སོ་གི་ཅིག་འགན་ཅིག་འཁྲི་བའི་ཐོག་ཡིན་དུས་ག་ལ་ད་ཅིག་ལོ་རྒྱུས་སྙིང་བསྡུས་ཅིག་མ་ཨ་ནི་མི་མང་ཡོངས་ལ་ཡང་སྒྲོག་སྦྱང་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ད་དགེ་བཤེས་ལགས་ཆ་བཞག་ན་ཕྱི་ལོ་1956་ལོ་ལ་ཡ་ཨ་ནི་བོད་སྟོད་མངའ་རིས་ཨ་ནི་གཡག་ར་གི་ཁོངས་སུ་ལ་ཡ་སྐུ་འཁྲུངས་བྱས། ཨ་ནི་དེ་རྗེས་གཞི་རིམ་སློབ་གྲྭ་ཐོན་རྗེས་ཨ་ནི་པན་ཇབ་མཐོ་སློབ་ནས་ཨ་ནི་MA་ཐོན་པ་དང་། དེ་ནས་ལྡི་ལི་ནས་མཐོ་སློབ་ནས་MPhil་གནང་རྗེས། དེ་ནས་དེ་ཙམ་མ་ཟད་ཨ་ནི་རྡ་རམ་ས་ལ་ཡ་ད་ལྟ་རིགས་ལམ་སློབ་གཉེར་ཁང་ནས་ཡང་ལོ་10་ལྷག་ཙམ་གྱི་ཨ་ནི་ནང་དོན་རིག་པའི་ཐོག་ལ་ཡང་སློབ་སྦྱོང་གནང་ཡོད་རེད། དེ་འདྲ་ཡོད་དུས་ད་ཕྱི་ལོ་1995་ལོ་ལ་ཡང་ཨ་ནི་འབྲས་སྤུངས་བློ་གསལ་གླིང་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་དགེ་བཤེས་ཀྱི་ཕྱག་འཁྱེར་བཞེས་གནང་ཡོད་རེད། དེ་དང་ཕྱོགས་མཚུངས་ཨ་ནི་ཕྱི་ལོ་1989་ནས་བྱས་2005་བར་དུ་ད་ཕལ་ཆེར་མི་ལོ་ག་ཚོད་ཆགས་ཀྱི་ན་16་ལྷག་ཙམ་ཅིག་གི་ཨ་ནི་གོང་ས་མཆོག་གི་དབྱིན་ཇི་གི་གསུང་སྒྱུར་གྱི་ཞབས་ཏོག་འདུག་སེ་ཞུ་གནང་མཛད་ཡོད་རེད། དེ་དང་ཕྱོགས་མཚུངས་ཨ་ནི་ཅིག་གི་གོང་ས་མཆོག་དེ་སྔོན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་སྐབས་ཨ་ནི་དགེ་བཤེས་ལགས་འདུག་སེ་ཅིག་གི་མཉམ་བཅར་ཞུས་རྗེས་ཨ་ནི་གསུང་སྒྱུར་གྱི་ཕྱག་རོགས་འདི་འདྲ་ཡང་འདུག་སེ་གནང་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་དང་གཅིག་བྱས་ཨ་ནི་དེའི་རིང་ལ་ཡ་ཨ་ནི་གོང་ས་མཆོག་གི་ཡ་ཨ་ནི་ཕྱག་དེབ་མང་པོ་ཅིག་ཡ་འདུག་སེ་གསུང་སྒྱུར་ཞུ་གནང་ཡོད་རེད། ཨ་ནི་དགེ་བཤེས་ལགས་ཕལ་ཆེར་ད་ལྟ་ཁེ་ན་ཌ་གི་ད་ལྟ་British Columbia University་ནས་ཡང་ཅིག་སློབ་གཉེར་ཁང་གི་ཨ་ནི་ཆེ་བསྟོད་ཀྱི་སློབ་དཔོན་གྱི་འདུག་སེ་གོ་གནས་ཀྱི་འདུག་སེ་ཡང་འདུག་སེ་ཐོབ་གནང་ཤག་དེ་འདྲ་ཅིག་རེད། དེ་ནས་ད་ཕྱི་ལོ་2005་ནས་བྱས་ད་ད་ལྟ་མུ་མཐུད་ནས་ད་ལྟ་ང་རང་ཚོ་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ད་གོང་ས་མཆོག་གིས་ང་རང་ཚོ་བཙན་བྱོལ་ལ་སླེབས་ནས་བྱས་ད་ང་རང་ཚོ་གི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཅིག་ད་ཆ་རྐྱེན་དང་པོ་དེ་ད་ལྟ་ང་རང་ཚོ་དཔེ་མཛོད་ཁང་དེ་ཆགས་བསྡད་ཡོད་རེད། ད་འདི་དཔེ་མཛོད་ཁང་གི་ད་ལྟ་ཨ་ནི་དགེ་བཤེས་ལགས་དེ་ད་ཕ་གི་གི་དཔེ་མཛོད་ཁང་ནང་གི་ངེས་སྟོན་པ་ཟེར་ན་རེད། ཨ་ནི་ཅིག་གི་དབུ་འཛིན་གྱི་ད་ལྟ་འདུག་སེ་ཐུགས་འགན་འདུག་སེ་བཞེས་མུས་ཅིག་རེད་ཅེས་ནས་ཞུ་ཡ་ཡིན། དེ་དང་གཅིག་བྱས་ད་ཨ་ནི་འདས་པའི་ལོ་མང་རིང་ལ་ཡ་དགེ་བཤེས་ལགས་འདུག་སེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་དཔེར་ན་ཨ་རི་ལ་སོགས་ཨ་རི་དང་ད་ནི་བཞིན་ཡུ་རོབ་རེད། ཨ་ནི་ད་ནི་བཞིན་ཨུ་རུ་སུ་ར་ཤི་ཡ་རེད། ཨ་ནི་ཨོ་སི་ཀྲི་ལི་ཡ་གཙོས་པའི་ཨ་ནི་ཅིག་ས་ཁག་རྒྱལ་ཁབ་མང་པོ་ཅིག་ལ་ཡ་འདུག་སེ་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཡ་ནང་ཆོས་ཀྱི་ངོ་རྟོགས་འཕེལ་ཆེད་དུ་འདུག་སེ་ནི་ཅིག་གི་ཞབས་ཏོག་འདུག་སེ་ཞུས་གནང་ཡོད་རེད། དེ་འདྲ་ཡོད་དུས་ག་ལ་ད་རྩ་བའི་ད་དགེ་བཤེས་ལགས་ངེད་ཀྱི་ད་ང་མི་ཕལ་པ་ཅིག་གིས་དགེ་བཤེས་ལགས་སྐོར་ལ་ངས་ཞེ་དྲག་ཞུ་ཐུབ་ཀྱི་མ་རེད། སྤྱིར་བཏང་ད་ཚང་མས་དེང་སང་དྲ་རྒྱ་གི་དུས་ཚོད་རེད། དགེ་བཤེས་ལགས་ཀྱིས་དེང་སང་ཅིག་གཞོན་སྐྱེས་ཚོ་ལ་ཡ་ནང་ཆོས་ངོ་སྤྲོད་རེད། ད་ག་ནང་བཞིན་ཅིག་བརྗོད་གཞི་འདྲ་མིན་ཐོག་ལ་ཡ་ཨ་ནི་དེང་སང་ང་ཚོ་ཡུ་ཊུབ་ཀྱི་བརྙན་ཐུང་ནང་ལ་ཡ་གཟིགས་ཡ་ཡོད་བསྡད་པ་ཅིག་རེད་རོ། ཕལ་ཆེར་རྣམ་པ་ཚོ་ད་ག་རང་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེང་སང་དགེ་བཤེས་ལགས་ཅིག་ང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་ཞུ་དགོས་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དེང་སང་མཁས་པ་དང་ཅིག་སློབ་ཁྲིད་གནང་མཁན་མང་པོ་ཅིག་ཡོད་རེད། དེ་ནས་ད་འདི་ནང་ནས་ད་དགེ་བཤེས་ལགས་འདྲ་བོ་ཆ་བཞག་ན་དངོས་གནས་ཅིག་དེང་སང་གཞོན་སྐྱེས་མང་པོ་ཅིག་གིས་དགའ་མོས་གནང་ས་ཁོང་གི་བཀའ་སློབ་འདི་ཚོ་རྦད་དེ་ཅིག་ག་ལབ་དགོས་རེད། ང་རང་ཚོ་ཅིག་གོ་བདེ་པོ་ཨ་ནི་ཅིག་སེམས་ནང་ལ་འཇུག་བདེ་པོ་དེ་འདྲ་ཅིག་གི་ད་ཅིག་ནུས་པ་ཐོན་མཁན་གྱི་སློབ་ཁྲིད་གནང་མཁན་གྱི་ཨ་ནི་དགེ་བཤེས་ལགས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡོད་དུས་ག་ལ་ད་ཅིག་གི་དེ་འདྲས་ད་ཕྱི་ལོགས་རྒྱལ་ཁབ་མང་པོ་ཅིག་གིས་ད་འགྲོ་སོང་མང་པོ་ཅིག་བཏང་དུས་ཚོད་མང་པོ་ཅིག་ཞུས་ཅིག་དེ་འདྲས་ཅིག་བྱས་ནས་ཁོ་རང་ཚོ་གོ་སྒྲིག་ཞུ་དགོས་རེད། ཨ་ནི་ད་དེ་རིང་ང་ཚོ་དེ་སོ་སོ་མ་བསྒྲིགས་ལྷུན་གྲུབ་ཀྱི་ཨ་ནི་དེ་དངོས་གནས་སྐལ་པ་བཟང་པོ་ཐོག་ནས་དེ་ང་རང་ཚོ་དེ་དགེ་བཤེས་ལགས་ང་ཚོ་དངོས་གནས་དེ་ལ་ཡ་ཚོགས་མགོན་དེ་ལ་ཡ་ཨ་ནི་འདུག་ཆིབས་བསྒྱུར་གནང་བ་དེ་ལ་ཡ་ངེད་ཀྱི་ཨ་ནི་མི་མང་ཚང་མ་ཡོང་བྱས་ ཚབ་ཞུ་བྱས་དགེ་བཤེས་ལགས་ལ་ཐུགས་རྗེ་གནང་ཞེས་ཞུ། གཏམ་བཤད་རེད། བཀའ་སློབ་གནང་ཡ་དེ་བརྗོད་གཞི་གཙོ་བོ་དེ་ད་ལྟ་ཕ་གིའི་ད་ལྟ་སྦྱར་པང་སྒང་ལ་ཡོད་པ་ནང་བཞིན་རེད། གཅིག་གི་ད་ལྟ་འཆམ་མཐུན་དང་བདེ་སྐྱིད་ཀྱི་སྐོར་ལ་ནི་དགེ་བཤེས་ལགས་ནས་འདུག་བཀའ་སློབ་གནང་ཡ་རེད། འདི་བཀའ་སློབ་ཀྱི་དུས་ཡུན་འདི་ཨ་ནི་ང་ཚོ་ཆུ་ཚོད་1་ཆགས་བསྡད་ཡོད། ཨ་ནི་ཆུ་ཚོད་1་གི་རྗེས་ལ་ཨ་ནི་མི་མང་གི་ཁོངས་ནས་ཅིག་དེའི་རྗེས་ལ་ཡང་ཨ་ནི་དོགས་འདྲི་དང་དྲི་བ་ཡོད་ན་ཨ་ནི་ང་ཚོ་གི་གོ་སྐབས་ཕུལ་གྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ཅང་ཐུགས་རྗེ་གནང་། དགེ་བཤེས་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། རོབ་ཙམ་ཅིག་ཞུས་པ་ལྟར་ཨ་ནི་གལ་ཆེ་ཤོས་དེ་དེ་རིང་གི་བརྗོད་གཞི་འཆམ་མཐུན་དང་བདེ་སྐྱིད་ཟེར་འདི་སྒང་ལ་ངས་ཏོག་ཙམ་ཅིག་བཤད་ཁ་བྱེད་ཡ་འདྲ་བོ་ཅིག་རེད། ཨ་ནི་དེ་རིང་གི་ངས་གཏམ་བཤད་བྱས་དེ་བྱུང་སྟངས་དེ་ག་འདྲས་བྱུང་རེད་ཟེར་ན། ད་ང་ངའི་ནང་བསྡད་ཡོད་རེད། ཀེམ་གསུམ་པ་ལ། ད་ཡིན་ན་ཡང་ང་ལོ་གསུམ་ཙམ་བཞི་ཙམ་ལྔ་ཙམ་དེ་འདྲའི་ལ་མ་གཏོགས་ཡོང་ཐུབ་ཀྱི་མི་འདུག་བྱས་ཙང་དེ་རིང་དེ་གཅིག་ཡོང་ཡས་བྱས་ནས་བྱས་པའི་སྐབས་ལ། ཨ་ནི་ངའི་ཚ་བོ་རྣམ་རྒྱལ་གྱིས་ཨ་ཞང་ལགས་ཕར་འགྲོ་དུས་དེ་དེ་འདྲའི་ཅིག་སྐད་ཆ་ཅིག་བཤད་ན་ཕན་ཐོགས་ཡོད་རེད་ད་ཟེར་གྱི་འདུག་ནམ་རྒྱུན་ཁོ་དེ་འདྲ་ཞེ་དྲག་ལབ་ཀྱི་མ་རེད། ཁོ་དེ་འདྲ་ཅིག་ལབ་པ་ཡིན་ཙང་། ཨོ་རེད་འགྲིག་གི་རེད་ཟེར། ཁྱེད་རང་པོ་སི་ཊར་འདྲ་བོ་ཅིག་བཟོས་ཅིག་བྱེད་ད་ཟེར་ལབ་ཡིན་རོ། ཨ་ནི་ཁོ་རང་པོ་སི་ཊར་ཅིག་བཟོས་དེ་འདྲ་བྱས་ནས། ཨ་ནི་རིམ་པས་རིམ་པས་འདི་བ་ཧ་གོ་ནས། ཨ་ནི་ང་ཚོ་ལས་ཁུངས་རེད། ད་ག་ནང་བཞིན་འདི་ཀེམ་གི་རེད། དེ་ཚོའི་ངོས་ནས་དེ་རྒྱབ་སྐྱོར་བྱས་ནས་འདི་དཔེ་ཡག་པོ་འདུག་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་བྱས་ནས། འདུག་དེ་རིང་ད་ང་ཚོ་མཉམ་དུ་འཛོམས་ཡས་བྱུང་སྟངས་འདྲ་བོ་དང་གྲ་སྒྲིག་བྱེད་སྟངས་འདྲ་བོ་དེ་འདྲས་ཟེར་རེད། ཨ་ནི་སྤྱིར་བཏང་ད་ལྟ་ངོ་སྤྲོད་ནང་ལ་བཤད་པ་ནང་བཞིན། ད་ངས་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཞུས་ནས་ས་ཆ་མང་པོ་ཅིག་ལ་སླེབས་ཡོད་རེད། སྐྱབས་མགོན་རིན་པོ་ཆེའི་གསུང་སྒྱུར་གྱི་ལས་ཀ་བཞག་ཚར་བའི་རྗེས་ལ་ཡང་། ཨ་ནི་ཕྱི་རྒྱལ་ལུང་པ་འདྲ་མི་འདྲ་དང་བོད་པའི་སྤྱི་ཚོགས་འདྲ་མི་འདྲ་གི་སྐད་བཏང་ནས་ད་ས་ཆ་མང་པོ་ཅིག་ལ་ང་སླེབས་ཀྱི་ཡོད་རེད། སླེབས་ནས་ཅིག་བཤད་ཀྱི་ཡོད་རེད། བཤད་པའི་སྐབས་ལ་ངའི་ཀུན་སློང་འདི་ག་རེ་འཁྱེར་གྱི་ཡོད་ཟེར་ན། སྤྱིར་བཏང་ང་མཁས་པ་དེ་འདྲའི་གང་ཡང་མ་རེད། ད་ང་ལ་ཅིག་ཏོག་ཙམ་ཡོད་པ་དེ་ག་རེ་ཟེར་ན་ནང་ཆོས་ཕྲ་ལ་ཕྲན་བུ་ཅིག་སྦྱངས་ཡོད་རེད། ཨ་ནི་ཨིན་ཇི་ད་ཕྱི་རྒྱལ་སྐད་དེ་ཕྲ་ལ་ཕྲན་བུ་རང་མགོ་ཐོན་ས་ཅིག་ཡོད་རེད། དེ་འདྲས་བྱས་ནས་ད་ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་གསུང་སྒྱུར་ལོ་16་ཙམ་ཅིག་ཞུས། རྒྱལ་ཁབ་30་ཡས་མས་ཙམ་ཅིག་ལ་སླེབས། དེ་འདྲས་ཀྱི་ད་ཉམས་མྱོང་འདྲ་བོ་ཅིག་མང་པོ་བྱུང་བ་ཡིན་ཙང་། འདི་སྒང་ལ་གལ་ཆེ་ཤོས་དེ་ལོ་འདི་ཡར་ཡར་སླེབས་ཡོང་དུས། ཨ་ནི་ཉམས་མྱོང་རྒད་པོའི་འབེལ་གཏམ། རྒན་གོག་ཆགས་ཡོང་དུས་ཡང་བཤད་ཅིག་ཡོང་གི་རེད་བ། འོ་དེ་འདྲས་བྱས་བྱས་ནས་ཉམས་མྱོང་འདྲ་ཅིག་ཕྲ་ལ་ཕྲན་བུ་བསགས་ཡོང་དུས། ཨ་ནི་སོ་སོ་གི་བསམ་བློ་བཏང་དུས་ཡང་། ད་མི་རབས་རྒན་པ་ནང་ལ་སླེབས་པའི་ཆ་ནས། ཨ་ནི་སོ་སོས་ག་རེ་ཤེས་པ་དང་ཉམས་མྱོང་ག་རེ་ཡོད་པ་དང་གནད་འགག་ཆེ་ཡ་ཆེ་ཡ་ག་རེ་ཚོར་སྣང་བྱུང་བ། དེ་རྗེས་ང་ཚོ་བོད་པ་གཙོས་པའི་ད་ཕྱི་རྒྱལ་སུ་ཡིན་ན་དོན་གཉེར་ཡོད་མཁན་ཚོ་ལ་བཤད་ཡས་དེ་ལས་འགན་རེད་ཤག་བསམ་པ་འདྲ་ཞིག་དང་། ལྷག་པར་དུ་ང་ཚོ་བོད་པ་མི་རབས་རྒན་པ་ཚོ་གིས་སོ་སོའི་ཉམས་མྱོང་དང་ཡོན་ཏན་འདི་མི་རབས་གཞོན་པ་ལ་རྩིས་སྤྲོད་བྱས་ནས། མི་རབས་གཞོན་པ་དེ་བདེ་སྐྱིད་ངང་ལ་བསྡད་ཐུབ་མཁན། རང་མགོ་ཐོན་མཁན། འཆམ་མཐུན་ཡོད་མཁན། སྤོབས་པ་ཡོད་མཁན། རྣམ་དཔྱོད་ཡོད་མཁན། དེ་འདྲ་ཅིག་བཟོ་ཡས་ལ་ཤུགས་རྒྱབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་བྱས་ནས། སྐུ་མདུན་བཀའ་སློབ་བཏང་བ་ནང་བཞིན་བྱས་བྱས་ནས་ངས་དེ་འདྲས་ཅིག་བསམ་བློ་འཁྱེར་ནས་འགྲོ་གི་ཡོད་རེད། ཡིན་ནའང་ད་ལྟ་བར་དུ་ངས་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་ད། བརྒྱ་ཕྲག་མང་པོ་བཤད་ཡོད་རེད། དེ་ཚང་མ་མང་ཆེ་བ་མི་གིས་བཤད་རོགས་ཟེར་རྐྱང་རྐྱང་མ་གཏོགས་ཀྱི་ང་རང་ངོས་ནས་ང་ཞེ་པོ་ཅིག་ཡོད་ཤེས་ཀྱིན་ཟེར་བ་ཧ་ལམ་མེད། ད་དེང་སང་གཞི་ནས་ད་ང་རང་ངོས་ནས་ཏོག་ཙམ་བཤད་དགོས་འདུག་ཨ་བསམ་པ་འདྲ་ཅིག་སླེབས་ཡོང་གི་འདུག་མི་གིས་མ་ལབ་ན་ཡང་བཤད་དགོས་ཡས་འདུག་ཨ་བསམ་པ། ག་རེ་ཟེར་ན་ད་མི་མང་པོ་ཞིག་གིས་ཕན་གྱི་འདུག་ཟེར་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཡོང་དུས་ཁོ་རྨ་ལ་ཕན་ན་ཁྱི་ཚིལ་ཡིན་ཡང་བྱུག་ཟེར་ལབ་རེད། རྨ་ལ་ཕན་ན་ཁྱི་གི་ཚིལ་ཡིན་ན་བྱུག་ན་འགྲིག་གི་རེད་ཟེར་ཡོད་རེད་བ། འོ་དེ་བྱེད་དུས་ཁོ་ཕན་ན་ཡག་པོ་རེད་བསམ་ནས། དེ་མ་གཏོགས་ཀྱི་ཁོ་ངས་འདི་བཤད་ནས་ང་ལ་ཅིག་མིང་ཡོང་ཡས་འདྲ་བོ་དང་ཅིག་དངུལ་རག་ཡས་འདྲ་བོ་དང་དེ་འདྲའི་བསམ་བློ་ནི་གང་ཡང་ཡོང་གི་མི་འདུག་ཡོང་དགོས་ཡས་ཟེར་གང་ཡང་ཡོད་མ་རེད་བ། ང་ལ་མིང་ཡོང་ནས་ཞེ་པོ་ཞེ་པོ་བྱེད་ཡས་ཟེར་གང་ཡང་མེད། འོ་འདུག་སེ་རེད། དེ་འདྲས་ཅིག་བསམ་བློ་འཁྱེར་ནས་ནི་ད་སོ་སོའི་ངོས་ནས་བལྟས་བལྟས་བཤད་ན་འགྲིག་འདུག་ཨ་བསམ་པ་འདྲ་ཅིག་སླེབས་སོང་མ་གཏོགས་གཞན་ད་ལྟ་བར་དུ་མང་ཆེ་བ་མི་གིས་བཤད་རོགས་ཟེར་བ་རྐྱང་རྐྱང་མ་གཏོགས་ང་རང་ངོས་ནས་ང་བཤད་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་བྱས་ནས་བྱེད་ཧ་ལམ་མེད། འོ་འདུག་སེ་རེད། ད་དེ་ངས་སྤྱིར་བཏང་གནས་སྟངས་འདྲ་བོ་ཅིག་བཤད། ད་དེ་རིང་ད་བརྗོད་གཞི་དང་འབྲེལ་བའི་སྒང་ནས་ངས་ཚིག་ཁ་ཤས་ཅིག་ཞུས་ན། དེ་རིང་ངའི་བརྗོད་གཞི་འདི་རྐང་བཙུགས་ནས་འཆམ་མཐུན་དང་བདེ་སྐྱིད་ཟེར་ཏེ། བཞག་པ་ཡིན་པ། དེ་བཞག་དགོས་ཡས་དེ་ད་རྒྱུ་མཚན་མང་པོ་ཡོད། ད་ཚང་མ་བཤད་མ་དགོས་བྱས། ང་ཚོ་བོད་པའི་གི་ནང་ཆོས་ནང་ལ་ཡིན་ན། དཔེར་ན་ད་གཞན་དག་ལབ་དགོས་མ་རེད། ང་ཚོ་ཨོ་རི་ས་གཞིས་ཆགས་འདི་གི་མིང་ལ་ག་རེ་ཟེར། ཕུན་ཚོགས་གླིང་རེད་བ། ཕུན་ཚོགས་གླིང་ཟེར་གི་འདུག་ཨོ་རི་ས། ཨོ་རི་ས་ཕུན་ཚོགས་གླིང་ཟེར་འདི་སྐྱབས་མགོན་རིན་པོ་ཆེ་གནང་བཞག་ཆོག་ཅིག་རེད་བ། ཕུན་ཚོགས་གླིང་ཟེར། ད་དེ་ཚོ་བསམ་བློ་མང་པོ་བཏང་ཡ་ཡོད་རེད། ད་སྐུ་མདུན་གྱིས་དེ་ག་ས་ཅིག་གནང་བཞག་གི་མ་རེད་བ། ཡག་པོ་ཡོང་ཡའི་ཆེད་དུ་དགོངས་པ་ཡག་པོ་བཞེས་ནས་བྱིན་རླབས་གནང་བཞག་ཆོག་ཅིག་ཕུན་ཚོགས་གླིང་ཟེར་དུས་ང་ཚོའི་བོད་པ་གཞིས་ཆགས་བསྡད་མཁན་ཚང་མ་ཕུན་ཚོགས་གླིང་ལ་བསྡད་མཁན་ཡིན་བསམ་པའི་གི་དགའ་ཚོར་སྐྱེ་དགོས་ཡ་ཅིག་སླེབས་དགོས། དང་པོ་ཁོ་རང་། དང་པོ་དེ། ཕུན་ཚོགས་གླིང་ཟེར་དུས། ཕུན་ཚོགས་ཟེར་དུས་ཕུན་སུམ་ཚོགས་པ་ཟེར་དགོས་རེད་བ། ཕུན་སུམ་ཚོགས་པ་ཟེར་དུས་གཞན་དག་རྒྱ་ཆེན་པོ་ལ་སྦྱར་མ་ཐུབ་ན་ཡང་ཕུན་ཚོགས་སྡེ་བཞི་ལ་སྦྱར་ནས། ཕུན་ཚོགས་སྡེ་བཞི་ལ་སྦྱར་ནས། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ། ཕུན་ཚོགས་སྡེ་བཞི་དེ། ཆོས་ནོར་ཐར་པ་འདོད་པ། དེ་བཞི་ཀ་དེ་ཡག་པོ་ཅིག་བྱུང་ན། ཨེ་ནི་བདེ་སྐྱིད་ཡོང་གི་རེད། འཆམ་མཐུན་ཡོང་གི་རེད། སྐྱིད་པོ་ཡོང་གི་རེད་ཟེར་གནའ་སྔ་མོ་གི་དཔེ་ཆ་ནང་ལ་ཡོད་རེད། རྒྱ་གར་གྱི་ནང་ལོགས་ལ་ཡང་དེང་སང་སློབ་གསོ་རྒྱབ་དུས་ཕུན་ཚོགས་སྡེ་བཞི་སྒང་ནས་སློབ་གསོ་རྒྱག་མཁན་ཤུགས་ཆེན་པོ་ཡོད་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཚེ་འདི་དང་ཕྱི་མ་གཉིས་ཀ་ལ་བདེ་སྐྱིད་ཡོང་ངེས་ཀྱི་བཟོ་དགོས་རེད་ཟེར་དགོས་རེད། ཚེ་འདི་ལ་བདེ་སྐྱིད་ཡོང་ངེས་ལ། ད་དཔལ་འབྱོར་དགོས་རེད། ཆོས་ནོར་ཟེར་གི་འདུག་བ། ནོར་ཟེར་ན་དཔལ་འབྱོར། དཔལ་འབྱོར་དགོས་རེད་ཟེར། དཔལ་འབྱོར་དགོས་ཀྱི་མ་རེད་ཟེར་ནང་ཆོས་ཀྱིས་ལབ་ཀྱི་ཡོད་མ་རེད། ད་དཔལ་འབྱོར་དགོས་ཀྱི་རེད། ནོར་དགོས་ཀྱི་རེད། ནོར། དཔལ་འབྱོར་ཐོབ་ན་ག་རེ་ཟེར་ན་ཁོ་གནས་སྐབས་རིང་གི་ཡང་འདོད་པ་ཁེངས་པ་འདྲ་བོ་ཅིག་ཆོས་ནོར་ཐར་པ་འདོད་པ་ཟེར་གི་འདུག་བ། འདོད་པ་ཁེངས་པ་ཟེར་དུས་ད་ཚེ་འདི་ལ་འདོད་པ་ཁེངས་པ་ཅིག་འདི་བདེ་སྐྱིད། ཚེ་འདི་གི་ད་བདེ་སྐྱིད་གང་ལ་གང་འཚམ་ཅིག་རྒྱུ་དཔལ་འབྱོར་བརྟེན་ནས་ཡོང་ཐུབ་ཀྱི་ཡོད་ཙང་། ད་ཚེ་འདི་ལ་དམིགས་པའི་ནོར་དང་དེ་ལ་བརྟེན་ནས་འདོད་པ་ཁེངས་པ་ཅིག་ཡོང་གི་རེད། ད་དེ་གཅིག་པུ་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ཚེ་ཕྱི་མ་བསམ་བློ་བཏང་དགོས་རེད། ལྷག་པར་དུ་ང་ཚོ་ནང་པ་ཡིན་ཙང་ཚེ་ཕྱི་མ་བསམ་བློ་བཏང་དགོས་རེད། དེ་བཏང་དགོས་ཡ་ག་རེ་རེད་ཟེར་ན། ཚེ་ཕྱི་མ་ཟེར་གྱི་དེ་ཐག་རིང་པོ། སྐྱེ་བ་མང་པོ་ལེན་དགོས་ཡ་བྱེད་དུས་ད་ལྟ་ཚེ་འདི་ལས་ཚེ་ཕྱི་མ་ཤུགས་ཆེ་ཡ་བསམ་བློ་བཏང་དགོས་རེད། ད་ཚེ་ཕྱི་མ་བསམ་བློ་བཏང་བ་ལ། ད་མ་གཞི་སྐད་ཆ་ད་ལྟ་འཕྲོས་ཡོང་གི་རེད་བ། ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་མི་འདྲ་ཅིག་སྡེ་བ་ལ་ན་ནས་ད་རྒན་པ་དེ་ཚོ་མང་པོ་ན་ནས་ཤི་གི་ཡོད་རེད་བ། ཤི་དུས་ང་རང་ཚོས་ད་འགྲོ་མཁན་གྱི་འགྲོ་ཤི་འདི་བསྡད་མཁན་ཚོས་མིག་ཆུ་བཏང་ངུས་སྡུག་བསྔལ་འདྲ་བོ་ཞིག་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་མང་ཆེ་ཅིག་ད་ཆོས་མ་ཤེས་ནས་ཆགས་ཀྱི་ཡོད་རེད། གང་ལྟར་དོན་དག་ཤེས་དགོས་དེ་ག་རེ་ཟེར་ན། ད་ལྟ་ང་ཚོས་ཤི་སོང་ཟེར་ལབ་བསྡད་དེ་ལུས་ཤི་བ་དེ་གཟུགས་པོ་ཤི་བ་དེ་མཐོང་གི་ཡོད་རེད། སེམས་དེ་ཤི་ཡས་ཡོད་མ་རེད། སེམས་མེ་སྲེག་བཏང་ཡས་ཡོད་མ་རེད། ས་འོག་ལ་སྦས་ཡས་ཡོད་མ་རེད། ཁོ་སེམས་གསལ་རིག་ཟེར་ཡས་དེ། ཁོ་གློག་དང་དེ་འདྲའི་ནང་བཞིན་རླུང་དང་ཞེས་ཀྱི་ཁོ་འགྲོ་བསྡད་མཁན་ཅིག་ཡིན་དུས། ཁོ་ཤེས་པ་འགྲོ་བཞག་པ་རེད། ད་ཤེས་པ་འགྲོ་བཞག་དུས་ཤེས་པ་དེ་ཡག་པོ་ཅིག་ཡོང་དང་དཀའ་ངལ་ཅིག་འཕྲད་མ་འཕྲད་དེ། ཚེ་འདི་རེད། ཨ་ནི་ཚེ་སྔོན་མ་དེ་ཚོ་ནང་ལ་སོ་སོ་གི་བག་ཆགས་ཟེར་གི་འདུག་བ། བག་ཆགས་ཟེར་ན་ད་གོམས་འདྲིས། གོམས་འདྲིས་ག་འདྲ་ཅིག་ལ་བརྟེན་ཡོད་མེད་དེ་ལ་རག་ལས་ཡོད་རེད། ཡག་པོ་ཅིག་ལ་གོམས་ཡོད་ན། དེ་རང་སྒང་ལ་འགྲོ་ཡོང་དུས་ཁོ་བདེ་བ་ནས་བདེ་བར་འགྲོ་ཐུབ་ཡས། བདེ་སྐྱིད་ནས་བདེ་སྐྱིད་འགྲོ་ཐུབ་ཡས་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ག་ཚེ་ཕྱི་མ་ཟེར་དུས་ལམ་སང་མཐོང་ཡས་མེད་ཙང་སྐད་ཆ་སྟོང་པ་བཤད་པ་འདྲ་བོ་ཅིག་མཐོང་གི་རེད། དེ་བསམ་བློ་ཡག་པོ་བཏང་བ་ཡིན་ན་འདི་འདྲས་བསམ་བློ་བཏང་ན་འགྲིག་གི་རེད། ད་ལྟ་ང་ཚོ་ཚང་མ་གཉིད་སད། ངས་ཀྱིས་ཅིག་བཤད་ཁྱེད་རང་ཚོ་ཉན་དུས་ད་གཉིད་སད་དེ་ཡོད་རེད་བ། ད་ཚེ་འདི་འདྲ་བོ་རེད་འདི། ད་དེ་ནས་དགོང་དག་ཆུ་ཚོད་7པ་8པ་9པ་ག་ཚོད་ཡིན་ན་དེ་འདྲ་ཅིག་ནས་ཁ་ལག་བཟས་དེ་ནས་ཉལ་བསྡད་ཀྱི་རེད་བ། དེ་ཤི་བ་འདྲ་བོ་རེད། ད་དེ་སྐབས་དེ་ལ་མིག་གིས་དགོང་དག་མཚན་ཉལ་བསྡད་པའི་སྐབས་ལ་མིག་གིས་གས་མཐོང་གི་མི་འདུག་བ། སྣ་ཁུག་གིས་གས་ཚོར་གི་མི་འདུག་སྣ་ཁུག་ཁྲིད་དེ་ཕྱིན་ཏུག་རུས་ཅིག་བཏང་བཞག་ན་གས་ཚོར་གི་མ་རེད་བ། རེད་བ། ཧ་གོ་གི་མ་རེད་བ། ཨམ་ཅོག་གིས་དེ་ཁྲིད་དེ་སྡུག་ཅག་དེ་འདྲས་ལབ་ན་གས་ཚོར་གི་མ་རེད་བ། ཁོ་དབང་པོ་ལྔ་ཀ་བསྡུས་ཚར་རེད། ད་ཤེས་པ་ཕྲ་མོ་ཕྲ་མོ་སྒང་ལ་བསྡད་དེ་ཡོད་རེད། དེ་ཤི་བ་འདྲ་བོ་རེད། ཡིན་ན་ཡང་ང་ཚོ་གི་ཉིན་མོ་གཅིག་པུ་བདེ་སྐྱིད་བྱུང་ན་འགྲིག་མཚན་ལ་བདེ་སྐྱིད་མི་དགོས་ཟེར་ལབ་ན་ལྐུགས་པ་རེད་བ། གང་ཟེར་ན་ཉིན་མོ་ག་རེ་བྱས་པ་དེ་གི་མཚན་གྱི་ནང་ལ་རྨི་ལམ་འཇམ་པོ་ཡོང་དང་མ་ཡོང་། རྨི་ལམ་སྡུག་ཅག་བཏང་དང་མ་བཏང་འདི་ཁྱད་པར་ཞེ་པོ་འགྲོ་གི་འདུག་བ། དཔེར་ན་ཁྱེད་རང་ཚོ་རང་གིས་བསམ་བློ་བཏང་ན་འགྲིག་གི་རེད། དཔེར་ན་ཉིན་མོ་རླུང་ཞེ་པོ་ཅིག་ལངས་ནས་མི་གཅིག་ལ་དཔེ་ཞེ་པོ་ཅིག་སྡུག་ས་ནས་བྱས་ནས་གཞུ་རེས་བཏང་། དེ་མ་བྱུང་ན་སྐད་ཆ་རྩུབ་པོ་འདི་འདྲ་བཤད་ནས་ཞེ་པོ་ངར་ཡོད་ན། དེ་གི་གོམས་པ་བག་ཆགས་དེ་གི་དབང་གིས་མཚན་ལ་ཡང་ངར་ཡོང་གི་རེད། ཉལ་ཁྲི་སྒང་ལ་ཉལ་བསྡད་ཡོད་རེད་དེ་ཡང་རྒྱག་རེས་རྒྱབ་རྒྱབ་དེ་ལམ་སང་དེ་བག་ཆགས་བཞག་ས་རེད་བ། ཨེ་ནི་གཉིད་དེ་འཁྲུགས་ནས་གཉིད་སྐྱིད་པོ་ཡོང་གི་མི་འདུག་བ། ཨོ་ད་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ཟེར་དེ་འདྲས་ཅིག་རེད། སེམས་ཀྱི་འགྲོ་སྟངས་དེ། འོ་དེ་འདྲ་ཡིན་དུས་ང་ཚོ་གི་ནམ་རྒྱུན་ནས་སེམས་ཀྱི་བསམ་བློ་བཏང་སྟངས་དེ་ཚེ་འདི་དང་ཕྱི་མ་དང་ཚང་མ་ལ་མ་འཁྲུག་པ་བདེ་སྐྱིད་ཡོང་བ་རེད་བ། ངས་དེང་སང་སྟབས་བདེ་བོ་བཤད་ནས་ཁྱོད་ཕོ་འཇོན་པོ་ཡིན་ན་ཟེར་གི་ཡོད། ཕོ་འཇོན་པོ་ཡིན་ན་རང་མགོ་ཐོན་དགོས་རེད་ལབ་གི་ཡོད་རེད། ངས་གོ་བདེ་བོ་བཤད་ནས། རང་མགོ་ཐོན་ཟེར་དུས། ཚེ་འདི་ལ་ཡིན་ན་རང་མགོ་ཐོན་མཁན། ཚེ་ཕྱི་མ་ཡིན་ན་རང་མགོ་ཐོན་མཁན་ཅིག་དགོས་རེད་ཟེར་གོ་རེད། ད་དེ་སྐད་ཆ་འདི་སྡོམ་ཆེན་པོ་རེད། དེ་འདྲས་རེད། ད་དེ་འདྲས་བྱེད་དུས། དེ་འདྲས་ཡིན་དུས། ད་ངས་དྲི་བ་ཅིག་བཏང་གི་རེད། ང་གཅིག་པུ་ཤེས་ཀྱི་མ་རེད། ད་ངས་པ་རུ་པ་རུ་དྲི་བ་བཏང་གི་རེད། ལན་ཡག་པོ་རྒྱབ་ཤོག་ཨ། ད་ངས་དྲི་བ་དེ་ག་རེ་བཏང་གི་རེད་ཟེར་ན། ངས་ཀྱི་དེ་བརྗོད་གཞི་གཉིས་སྤྲད་འདུག་བ། འཆམ་མཐུན་དང་བདེ་སྐྱིད་ངས་བྲིས་རེད་བ། ད་ངས་དྲི་བ་བཏང་ཁྱེད་རང་ཚོ་ལ། འཆམ་མཐུན་ཟེར་དེ་གལ་ཆེན་པོ་རེད་པས། འཆམ་མཐུན་གལ་ཆེན་པོ་རེད་པས། ཡག་པོ་ཤུགས་ཆེ་ཟེར་ལབ་ཡ། འཆམ་མཐུན་བྱེད་གལ་ཆེན་པོ་རེད། དེ་གཉིས་པ་དེ་བདེ་སྐྱིད་གལ་ཆེན་པོ་རེད་པས། བདེ་སྐྱིད་དགོས་ཀྱི་རེད། ད་ད་ལྟ་ཁྱེད་རང་ཚོ་དགོས་ཀྱི་རེད་ལབ་ཀྱི་རེད། མར་བསྡད་ནས་བསམ་བློ་བཏང་ནས་ལབ་ཀྱི་ཡོད་རེད་བ། དེ་ནས་མར་ཁྲོམ་དང་རྒྱལ་ས་དང་འདྲ་མི་འདྲ་མི་འདྲ་མི་འདྲ་ཐུག་ཡོང་དུས་འདི་གི་བསམ་བློ་ཚང་མ་བརྗེད་ཚར་རེད། དེ་ནི་ག་རེ་ཁ་ཐུག་གི་ད་ག་རེ་བྱེད། དམག་འཛིང་དགོས་ཀྱི་ཡོད་ན། ག་རེ་བྱེད་དགོས་ཡོད་ན་དེ་མ་གཏོགས་ནི་བརྗེད་འགྲོ་གི་འདུག་བ། འོ་ད་འདི་བརྗེད་རྒྱུ་ཡོད་མ་རེད། ད་འཆམ་མཐུན་ཟེར་མཁན་དེ་གལ་ཆེན་པོ་ཡིན་སྟངས་ག་རེ་རེད་ཟེར་ན། ད་ངས་སྐད་ཆ་བཤད་ན་འཆམ་མཐུན་ཟེར་དུས་མི་གཞན་དག་མཉམ་དུ་རྒྱག་རེས་མ་བརྒྱབ་ནས་བསྡད་དེ་གཅིག་པོ་མ་རེད་ད། འཆམ་མཐུན་ཟེར་དེ་སྐད་ཆ་དེ་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་ང་ཚོ་མི་སྒེར་སོ་སོ་ནས་བྱས་ནས་འཛམ་བུ་གླིང་གི་བར་དུ་འཆམ་མཐུན་དགོས་ཀྱི་ཡོད་རེད། ད་འཆམ་མཐུན་ཟེར་དེ་སྐད་ཆ་དེ་བཤད་ཡོང་དུས་དང་པོ་སོ་སོའི་ལུས་ལ་སོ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 ་འཆམ་མཐུན་དགོས་རེད། གཞན་དག་མཉམ་དུ་འཆམ་མཐུན་ཕར་བཞག་སོ་སོ་སོ་འཆམ་མཐུན་དགོས་རེད། ད་ངས་སྐད་ཆ་འདི་བཤད་དུས། དེ་དགེ་བཤེས་དེ་ཁྱད་མཚར་སྐད་ཆ་ཁྱད་མཚར་ཞེ་པོ་བཤད་ཀྱི་འདུག་སོ་སོ་སོ་ག་འདྲ་འཆམ་མཐུན་བྱེད་དགོས་རེད་བསམ་གྱི་འདུག་བ། སོ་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 འཆམ་མཐུན་ཟེར་དེ། སོ་སོ་ད་ལྟ་ང་ཟེར་དེ་མི་ཡང་བསྡད་བསྡད་ཡས་ཅིག་འདུག་བ། ད་དཔེར་ན་ང་དེ་རིང་བདེ་པོ་འདུག་དེ་རིང་ཏོག་ཙམ་བདེ་པོ་མི་འདུག་མགོ་ན་གི་འདུག་ཟེར་རེད་བ་ཅིག་འདུག་བ། དེ་རིང་ཏོག་ཙམ་རྐང་པ་ན་ཡོང་གི་འདུག་ཟེར་རེད་བ་ཡོང་གི་འདུག་བ། ཨོ་དེ་ཚོ་ཚང་མ་ག་རེ་བསྟན་དགོས་ཟེར་ན་སོ་ད་ཁྱོད་རང་ནང་ལ་འཆམ་མཐུན་མེད་པ་བསྟན་དགོས་རེད། ཁྱེད་རང་ནང་ལ་འཆམ་མཐུན་མེད་པ་ཟེར་དུས་ཁྱེད་རང་ད་ལྟ་འདི་བདེ་པོ་འདུག་བདེ་པོ་མི་འདུག་ཟེར་དེ་དེ་ག་རེ་ལ་རག་ལས་ཀྱི་ཡོད་རེད་ཟེར་ན། ཁྱེད་རང་གི་གཟུགས་པོ་ཅིག་འདུག་ག་གཟུགས་པོ་འདི་ད་རྣམ་ཤེས་དང་གཟུགས་པོ་འདི་འབྱུང་བ་ལྔ་གིས་བཟོས་བཞག་ཡོད་རེད། ས། ཆུ། མེ། རླུང་། ནམ་མཁའ། གཟུགས་པོ་ལ་ཅིག་མཁྲེགས་པོ་འདྲ་བོ་ཆགས་ཀྱི་འདུག་ག་འདི་ས་རེད། དེ་ནས་སྣ་ཆུ་དང་མིག་ཆུ་དང་ད་ཅིག་ཡོད་རེད་བ། དེ་ཚང་མ་ཆུ་རེད་བ། དེ་ནས་གཟུགས་པོ་ལ་དྲོད་ལྡན་གྱི་འདི་ཚོ་མེ་གི་རེད་བ། དེ་ནས་ང་ཚོ་འགུལ་སྐྱོད་བཏང་ཡས་འདི་ཚོ་ཚང་མ་རླུང་རེད་བ། རླུང་ཏོག་ཙམ་ཅིག་འཁྲུགས་ན་མགོ་ཀྱོག་ཀྱོག་ཆགས་འགྲོ་ཡས། སྐེད་པ་སྒུར་སྒུར་ཆགས་འགྲོ་ཡས། རླུང་བྱེད་ལས་ཉམས་ནས་རེད་དེ་ཚང་མ། དེ་ནས་རླུང་འདི་ཚོ་ཡར་མར་རྒྱུག་མ་རྒྱུག་དང་གནས་ཐུབ་མ་ཐུབ་འདི་ཚོ་ད་ནམ་མཁའ་སྟོང་པ་ཅིག་མེད་ན་བསྡད་ཐུབ་ཀྱི་མ་རེད་བ། དེ་བཞི་དེ་ལྔ་དེ་རེད། ད་འབྱུང་བ་བཞི་ཟེར་གྱི་ན་ང་གཙོ་བོ་བཞི་ལབ་ན་འགྲིག་གི་འདུག་འབྱུང་བ་བཞི་ལྔ་འདི་རེད། ད་སྔོན་ལ་ཁྱེད་རང་གཞན་དག་ལ་འཆམ་མཐུན་བྱེད་སྐད་ཆ་མ་བཤད་གོང་ལ་ཁྱེད་རང་གི་ནང་ལོགས་ཀྱི་འབྱུང་བ་བཞི་དེ་འཆམ་མཐུན་དགོས་རེད། ད་ང་ཚོ་འདི་འཆམ་མཐུན་བྱས་ནས་བདེ་སྐྱིད་ཟེར་གྱི་ཡོད་རེད་བ། ད་སོ་སོ་བདེ་སྐྱིད་དགོས་ཟེར་ལབ་ཚར་རེད་བ། བདེ་སྐྱིད་དགོས་ཟེར་ཁྱེད་རང་བདེ་སྐྱིད་དགོས་ན། ཁྱེད་རང་ངོ་ཤེས་དགོས་རེད་དང་པོ། སྐད་ཆ་འདི་ཧོབ་ཟེར་ན་ཁྱད་མཚར་ར་ཞིག་འདུག་བ། གཏིང་ཟབ་པོ་བསམ་བློ་བཏང་ན། ཁྱེད་རང་ངོ་ཤེས་ཀྱི་ཡོད་པས། སོ་སོས་ངོ་ཤེས་ཀྱི་ཡོད་པས། ཅིག་བསམ་བློ་བཏང་སྟེ་ཡ་ངོ་ཤེས་ཀྱི་འདུག་མི་འདུག་ངོ་ཤེས་ཀྱི་འདུག་ང་ཤེལ་སྒོ་ནང་ལ་བལྟས་ངས་གདོང་འདི་འདྲས་བྱོས་འདི་ཟེར་གོ་མ་རེད་ད། ངོ་ཤེས་ཟེར་དུས་གདོང་འདི་ང་ཚོ་མང་ཆེ་ངོ་ཤེས་ཟེར་དུས་གདོང་འདི་འདྲས་ཅིག་ཡོད་རེད་ཟེར་གོ་སྐྲ་ཡོད་རེད་ཡོད་མ་རེད་འདི་འདྲས་ལབ་གི་འདི་མ་རེད་ད། སོ་སོ་རང་དཔེར་ན་ང་ཚོ་དེ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཚང་མའི་ནང་ལ། རེད་བ། རང་སེམས་ངོ་འཕྲོད་དགོས་རེད་ཟེར་སེམས་ངོ་སྤྲོད་པ་ཟེར་གྱི་ལབ་གི་འདུག་བ་ཡང་སེ། ཨོ། རིག་པ་རང་ངོ་ཤེས་ན་གྲོལ་བ་ཡིན། རིག་པ་རང་ངོ་ཤེས་ན། རིག་པ་རང་ངོ་ཤེས་ན་གྲོལ་བ་ཡིན། རང་ངོ་ཤེས་ན་ནི་གྲོལ་གི་རེད། ཐར་པ་ཐོབ་གི་རེད་ཟེར་གཏིང་ཟབ་པོ་སྐད་ཆ་རེད། ད་དང་པོ་སོ་སོ་ངོ་ཤེས་དགོས་རེད། ང་ཚོ་ཤེས་ཀྱི་ཡོད་མ་རེད། ད་དྲང་པོ་བཤད་ན། ད་བསམ་བློ་ཡག་པོ་བཏང་ནས་སོ་སོ་ངོ་ཤེས་པ་བྱེད། བསམ་བློ་ཡག་པོ་བཏང་ནས་ངའི་མི་ཚེ་གི་དམིགས་ཡུལ་ག་རེ་རེད། ང་ཡར་མར་རྒྱུགས་ཞེ་པོ་རྒྱུགས་བསྡད་དགོས་རེད་དེ། ང་རའི་དོན་དག་གཙོ་བོ་དེ་ངས་ག་རེ་སྒྲུབ་ཡས་ཐབས་ཤེས་བྱེད་ཀྱི་འདུག་ཆེན་པོ་གཅིག་དོན་དག་ལ་རྒྱུགས་བསྡད་ཀྱི་འདུག་ཆུང་ཆུང་གཅིག་ལ་མགོ་འཐོམ་བསྡད་ཀྱི་འདུག་ཡག་པོ་ཅིག་རྩད་གཅོད་བྱེད་དགོས་རེད། ག་རེ་ཟེར་ན་ད་ལྟ་ང་ཚོ་གི་མི་ལུས་ཐོབ་བཞག་ཕྱོགས་འདི་ལ་མི་ལུས་རིན་པོ་ཆེ་ཟེར་དགོས་རེད་བ། ཟེར་དགོས་རེད་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཏེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ག་རེ་ལ་ཟེར་དགོས་རེད། གཟུགས་པོ་དེ་གཅིག་པུ་ལ་ཟེར་དགོས་མ་རེད། གཟུགས་པོ་དེ་ང་ཚོ་དེ་ཞེ་པོ་ཧ་ལས་མ་རེད། ད་ང་ཚོ་ལ་ཧ་ལས་པ་དཔེ་དེ་སྤྲེའུ་དེ་ཚོ་ག་འདྲས་རྩལ་ག་འདྲས་འདུག་ཤིང་སྡོང་གཅིག་ཕར་མཆོངས་བྱས་ནས་ཕོ་རོག་དེ་ཚོ་ནམ་མཁའ་ལ་འཕུར་བྱས་ནས་ཉམས་བྱས། ང་ཚོ་མི་འདྲ་ཅིག་ཡིན་ན་ཕྱི་རྒྱལ་འགྲོ་དགོས་བྱུང་ན་གནམ་གྲུ་ཊི་ཀེ་ཏོག་པེ་ཤ་བཅད་འགྲོ་ན་མ་གཏོགས་མི་འདུག་ཨ། བྱ་བྱིའུ་དེ་ཚོ་ལས་སླ་པོ་བྱས་ནས་འཕུར་འགྲོ་གི་རེད། སྤྲེའུ་དེ་ཚོ་ལས་སླ་པོ་མཆོངས་འགྲོ་གི་རེད། ང་ཚོ་མཆོངས་ཐུབ་ཀྱི་མི་འདུག་ཨ། ཨ་ནི་གླང་ཆེན་དེ་ཚོ་ག་འདྲའི་ཤུགས་ཆེན་པོ་ཡོད་རེད། ང་ཚོ་ལ་མི་འདུག་ཨ། ལུས་ཀྱི་ཆ་ནས་ང་ཚོ་ཁྱད་པར་འཕགས་པ་གང་ཡང་མ་རེད། ད་ལུས་རྟེན་བཟང་པོ་ཡག་པོ་ད་རེད། དེ་ལུས་རྟེན་བཟང་པོ་ཡག་པོ་རེད་ཟེར་ཡས་དེ་ཡང་ལུས་རྟེན་འདི་ལ་བརྟེན་ནས་མགོ་ཆེན་པོ་ཅིག་འཁྱེར། མགོ་ཆེན་པོ་དེ་ན་ཀླད་པ་ཆེན་པོ་ཅིག་འཁྱེར། སེམས་ཅན་ག་འདྲ་ཅིག་ན་དུས་ཚོད་ལས་ང་ཚོ་ཀླད་པ་ཆེ་ཡ་རེད། སེམས་ཅན་ནང་ནས་ཀླད་པ་ཆེ་ཤོས་དེ་སུ་ལ་ཡོད་ཟེར་ན་མི་ལ། ད་གཟུགས་པོ་ལ་དཔག་པའི་ཟེར་གོ་རེད་ད། ཡང་སེམས་ཅན་ཁ་ཤས་གླང་ཆེན་དང་དེ་འདྲའི་རིགས་གང་གཟུགས་པོ་ཆེན་པོ་དེ་ལ་དེ་ཁོ་རང་གཟུགས་པོ་ལ་དཔག་པའི་ཀླད་པ་དེ་ཆེ་ཡ་ཡོད་རེད་བ། རེད་བ། ཡིན་ན་སོ་སོ་གི་གཟུགས་པོ་ལ་དཔག་པའི་སེམས་ཅན་སོ་སོ་གི་གཟུགས་ཚད་ལ་དཔག་པའི་ཀླད་པ་ཆེ་ཤོས་མི་ལ་ཡོད་རེད། དེ་མི་ལ་ཡོད་པའི་རྟགས་མཚན་ག་རེ་ཟེར་ན། སེམས་ཅན་གཞན་དག་སྤུ་གུ་སྐྱེས་ཚར་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་འཆོར་འཆོར་འཆོར་ལངས་ནས་འགྲོ་གི་འདུག་བ། མི་སྤུ་གུ་སྐྱེས་ཚར་ནས་མགོ་མ་ཆོག་ནས་ཟླ་བ་ག་ཚོད་འགོར་གི་འདུག་ཟླ་བ་6་མགོ་བཀྱག་ཐུབ་ཀྱི་མ་རེད། འདི་འདི་ནུས་འདི་དགོས་ཀྱི་འདུག་བ། མགོ་ཆེན་པོ་ཞིག་ཀླད་པ་ཆེན་པོ་ཅིག་འཁྱེར་འགྲོ་བསྡད་ཡོད་རེད། མགོ་ཆེན། མགོ་ཆེན་པོ་ཅིག་འཁྱེར་ནས་འགྲོ་རེད། ད་དེ་ནི་མགོ་ཆེན་པོ་དེ་ན་ཀླད་པ་ཆེན་པོ་འཁྱེར་བསྡད་དེ། ད་བསམ་བློ་བཏང་ཡའི་དོན་དག་རེད། སེམས་ཅན་གཞན་ལ་མེད་པ་བསམ་བློ་བཏང་ཐུབ་ཡའི་དོན་དག་ལ་ཀླད་པ་ཆེན་པོ་དེ་འཁྱེར་བསྡད་ཡོད་རེད། ད་དེ་ང་ཚོ་བསམ་བློ་བཏང་ཐུབ་ཡའི་དེ་འདྲའི་ནུས་པ་ཅིག་སེམས་ཅན་གཞན་ལ་མེད་མཁན་ཅིག་འཁྱེར་བསྡད་ཡོད་རེད་དེ། ང་ཚོ་བསམ་བློ་བཏང་གི་ཡོད་རེད་པས། ཞེ་དྲག་བཏང་གི་ཡོད་མ་རེད་ང་ཚོ། སེམས་ཅན་གཞན་དག་ནང་བཞིན་བྱས་ནས་དབང་པོ་ལྔ་དེ་རྗེས་ལ་རྒྱུགས་དེ་མ་གཏོགས་ཀྱི་ཀླད་པ་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ད་ལྟའི་མི་ཡིན་ཙང་བསམ་བློ་བཏང་དགོས་རེད། མི་གི་སྐད་ཆ་ལབ་བཞག་རྒྱུ་རྐྱང་རྐྱང་མ་ཉན་བྱས། དཔེར་ན་ངས་ད་ལྟ་ལབ་བཞག་རྒྱུ་འདི་རྐྱང་རྐྱང་ཉན་རྒྱུ་ཡོད་མ་རེད། ཉན་ཚར་བའི་རྗེས་ལ་ཁོ་འདི་འདྲ་ཅིག་བཤད་སོང་། དེ་བདེན་པ་ཡིན་ས་རེད་མ་རེད། སྤྱི་འཐུས་གཅིག་གཅིག་ཅིག་སླེབས་སོང་། འདི་འདྲ་ཅིག་བཤད་སོང་། དེ་བདེན་པ་ཡིན་ས་རེད་མ་རེད། བཀའ་བློན་འདི་འདྲ་ཅིག་སླེབས་སོང་། འདི་བཤད་སོང་། བདེན་པ་ཡིན་ས་རེད་མ་རེད། བླ་མ་འདི་འདྲ་ཅིག་ཕེབས་སོང་། འདི་ཡིན་ས་རེད་མ་རེད། ཉན། ཉན་ནས་ལམ་སང་100%་ཆ་འཇོག་བྱེད་དགོས་མ་རེད། བདེན་པ་རེད་འདུག་མི་འདུག་དེ་མི་གཞན་དག་ཁ་ལ་ལྟ་རྒྱུ་ཡོད་མ་རེད་ད། སོ་སོས་བསམ་བློ་བཏང་ནས། ད་དེ་དངོས་གནས་ཁོ་སྐད་ཆ་བཤད་སྟངས་འདི་ལ་གོ་རྒྱུ་འདུག་ཕན་ཐོགས་འདུག་ཡག་པོ་འདུག་བསམ་ན། དེ་གང་སོ་སོས་བསམ་བློ་བཏང་། ཨ་ནི་དེ་མོས་མཐུན་འདུག་ན་དེ་ལམ་ཁ་དེ་ལ་འགྲོ། དེ་མ་སླེབས་བར་དུ་རི་བོང་ཅལ་འདྲོགས་ནང་བཞིན་བྱས་ནས་མ་རྒྱུག་བྱས་ནས། དེ་འདྲས་ཅིག་བྱུང་བ་ཡིན་ན་ཡང་སྤྱི་ཚོགས་ཡར་རྒྱས་ཞེ་པོ་འགྲོ་གི་རེད། སྤྱི་ཚོགས་འཆམ་མཐུན་ཕན་གི་རེད། ང་ཚོ་མང་ཆེ་བ་ཅིག་དེ་འདྲས་མ་བྱེད་ཅེས། ཨ་ནི་སོ་སོ་དགའ་ས་དང་མི་དགའ་ས་ཕྱོགས་ཕྱོགས་སྟོན་བྱས་ནས། ཁོས་གཅིག་ལབ་སོང་དེ་རེད་ད། གཞན་དག་གཅིག་ལབ་སོང་དེ་མ་རེད་ད་ཟེར་ཐག་བཅད་ནས་རྒྱུག་འགྲོ་གི་འདུག་བ། འོ་དཔེ་སྡུག་ཅག་རེད་ད་དུས་ཚོད། སེམས་ཅན་གྱི་བྱེད་སྟངས་རེད། མི་རྣམ་དཔྱོད་ཅན་གྱི་བྱེད་སྟངས་མ་རེད། བྱས་ཙང་ང་ཚོ་རྣམ་དཔྱོད་ཅན་ཡིན་དུས་བསམ་བློ་ཡག་པོ་བཏང་། ཨ་ནི་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཁ་ཉུང་ཙམ་བྱེད། དངོས་ཡོད་གནས་ཚུལ་དེ་ག་རེ་རེད། མིག་གིས་མཐོང་ཐུབ་ན་མིག་གིས་ལྟ། ཨམ་ཅོག་མང་ཙམ་ཉན་དེ་བྱེད་དགོས་རེད། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨམ་ཅོག་གཉིས་སྤྲད་བཞག་འདུག་བ། མིག་གཉིས་སྤྲད་འདུག་བ། མང་ཙམ་ལྟ་ཟེར་བ་རེད། ཁ་གཅིག་མ་གཏོགས་མི་འདུག་བ། མིག་གཉིས་འདུག་བ། ཨ་ནི་ལྷག་པར་དུ་ཨམ་ཅོག་འདི་གཉིས་འདི་ཨམ་ཅོག་གཉིས་ཀ་མདུན་ལ་མི་འདུག་བ། ཟུར་གཉིས་ལ་འདུག་བ། ཕྱོགས་ཚང་མ་གི་སྐད་ཆ་ཉན་ཟེར་བ་རེད་དེ། གཡས་ལ་ཉན་གཡོན་ལ་ཉན་ཟེར་བ་རེད། རེད་བ། ཨ་ནི་གནས་ཚུལ་དངོས་གནས་འདི་རེད་འདུག་མིན་འདི་མཐོང་ཐུབ་ཡས་ཡིན་ན་སོ་སོ་མིག་གི་མདུན་ལ་ཕྱིན་ནས་མིག་གིས་ལྟ་ཟེར་གོ། དེ་ཁོ་རང་བྱུང་གི་འགྲོ་སྟངས་ཁོ་རང་གཟུགས་པོའི་འགྲོ་སྟངས་ཁོ་རང་ཆ་བཞག་ནས། དེ་བྱས་ནས་གནས་ཚུལ་ཡག་པོ་ཅིག་ཤེས་པ་བྱེད། གནས་ཚུལ་ཡག་པོ་ཅིག་ཤེས་པ་བྱེད་ཤེས་ན། གཅིག་གཅིག་ལ་འཁོན་སེམས་དང་ཕྲག་དོག་དང་འགྲན་སེམས་དང་ཐུབ་ཚོད་དང་འདོད་ཆུང་ག་རེ་ཟེར་དགོས་རེད་དེ། ཐུབ་ཚོད་བཏང་ཡས་ལ་སོགས་པ་བྱེད་དགོས་ཡི་རྒྱུ་མཚན་གཅིག་ཀ་ཡོད་མ་རེད་ད། ང་ཚོས་དེ་བྱས་ཏེ། དབྱེ་བ་ཕྱེ་ནས་ཕྱོགས་རིས་བྱས་ནས་ཨ་ནི་རྒྱག་རེས་རྒྱག་བསྡད་ཀྱི་ཡོད་རེད་བ། མ་དགའ་བྱས་ཏེ། མ་ཤེས་ནས་རེད་ཚང་མ། ཤེས་ན་དུས་ཚོད་བྱེད་ཀྱི། ད་ངས་དུས་ཚོད་མང་པོ་ཡོད་མ་རེད་བ། ངས་བང་སྒྲིག་པོ་ཞེ་པོ་ཅིག་ངས་བྱེད་ཀྱི་མེད་འདུག་སེ་མ་བཤད་བཞག་ནས། ཡིན་ན་ཁྱེད་རང་ཚོ་སེམས་ལ་ཟུག་གི་ཆེད་དུ་སྐད་ཆ་ཁ་ཤས་བཤད་དགོས། དཔེར་ན་འཆམ་མཐུན་བྱེད་དགོས་དང་ཕྱོགས་རིས་དང་ཐུབ་ཚོད་བཏང་དགོས་རྒྱུ་མཚན་ཡོད་མ་རེད་ཟེར་ངས་ལབ་རེད་བ། རྒྱུ་མཚན་མེད་པའི་དེ་གནས་ཚུལ་འདི་ངས་ཅིག་བཤད་པ་ཡིན་ན། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་མིའི་མི་འབོར་དེ་ག་ཚད་ཡོད་རེད་ཟེར་ན། 8 བི་ལི་ཡན་ཨིན་ཇི་སྐད་ལབ་ན། བོད་སྐད་ལབ་ན་ཐེར་འབུམ་8། ཐེར་འབུམ་8་ཟེར་དུས་ཞེ་པོ་མང་པོ་རེད་བ། ཐེར་འབུམ་8་དེ་ཉི་མ་དེ་རིང་ནས་བརྩིས་ནས་ལོ་110་ཡས་མས་ཀྱི་ནང་ལོགས་ལ་ཐེར་འབུམ་8་དེ་མི་དེ་ཚང་མ་ཤི་ཚར་རེད། ད་བློ་ལ་ཤོང་ས་རེད་པས། དེ་དངོས་ཡོད་གནས་ཚུལ་རེད། ད་དེ་དངངས་སྐྲག་སྐད་ཆ་དངངས་སྐྲག་བཤད་དང་དེ་ཁ་ཤས་ཀྱིས་དེ་ཤེས་སྐོར་ཅིག་བཤད་ན་དེ་ཤེས་སྐོར་ལ་མ་བཤད་ད་ལྟས་ངན་ཟེར་གྱི་འདུག་བ། ལྟས་ངན་མ་རེད། དེ་དངོས་ཡོད་གནས་ཚུལ་རེད། ད་དེ་བསམ་བློ་བཏང་ད། ད་དེ་འདྲ་ཅིག་ད་དེའི་ནང་ལ་མི་ཐེར་འབུམ་8་དེ་ལོ་110་ཡས་མས་ཀྱི་ནང་ལ་ཤི་ས་རེད་ཟེར་དུས། དེ་ཐེར་འབུམ་8་དེ་ཚང་མ་ལོ་110་བར་དུ་བསྡད་དེ་ཟེར་གོ་མ་རེད་ད། ད་དེའི་ནང་ལོགས་ལ་ལོ་རྒན་གཞོན་རེད་བ། ཁྱད་པར་དེ་ཡོད་མ་རེད། དེ་ཡིན་ན་ལོ་རྒན་པ་དེ་ཚོ། ད་ང་ཚོ་བཟོ་འདྲ་བ་ཡིན་ན་དེ་ཞེད་སྣང་ལངས་ཡའི་སྐད་ཆ་མ་རེད། ད་དངོས་ཡོད་གནས་ཚུལ་རེད། ང་ཚོ་བཟོ་འདྲ་བ་ཡིན་ན་ཧ་ཐོ་ན་ལོ་10། 15། 20་དེ་འདྲ་ཅིག་བསྡད་ཡོད། དེ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས། སངས་རྒྱས་ས་ནས་ཆོས་གསུང་རོགས་ཟེར་དུས། ཨོ་ལགས་སོ། ད་གོ་སྐབས་ཞེ་པོ་ཅིག་འདུག་ང་ཁྱབ་བསྒྲགས་བྱས་ཟེར་ནས་གསུངས་ཡོད་མ་རེད་ད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། དེ་གསུངས་རེད། ངས་ཆོས་ཟབ་པོ་ཞེ་པོ་ཅིག་དང་ཨ་ནི་ཞི་བདེ་ཞེ་པོ་ཡོད་དེ་གས་ཅིག་ཨ་ནི་གཉེར་དགོས་རེད་མེད་དེ་ངས་རེད་བ། འོད་གསལ་དང་འདུས་མ་བྱས་ཞེ་པོ་ཅིག་རྙེད་སོང་། དེ་སུ་ལ་བཤད་ན་གོ་གི་མ་རེད། ད་ཁྱེད་རང་ཁ་ཁ་རྒྱུག་ང་རང་སྒོམ་རྒྱབ་བཅུག་རོགས་དེ་གསུངས་རེད་སངས་བཅོམ་ལྡན་འདས། དེ་གསུང་དགོས་ཡའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཏན་ཏན་རང་རེད། ཁོང་གི་རྙེད་ཕྱོགས་དེ་ཟབ་པོ་ཞེ་པོ་ཅིག་རེད། ང་ཚོ་ལམ་སང་གོ་ཡས་ཁག་པོ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ཁྱོད་རང་ངའི་ཆོས་དེ་ཉན་དགོས་ཡོད་ན་བློ་གཅིག་སེམས་གཅིག་གིས་དད་པ་དང་གུས་བརྩི་དང་དགའ་བོ་དང་བྱས་ནས་ཤེས་འདོད་བྱས་ནས་ཉན། རིག་པ་བསྒྲིམས་ནས་ཉན། དེ་ནི་ཁྱོད་ཆོས་ཤེས་ཀྱི་རེད། དེ་མེད་ན་ཁྱོད་དེ་ག་ཟེར་ཁྱད་མཚར་མཚར་བྱས་ཡོང་ན་ཤེས་ཀྱི་མ་རེད་ཟེར་འདི་ལབ་ཡས་དོན་དག་རེད་བ། ད་ཐ་མ་དངོས་སུ་ཆོས་གསུངས་ཡོང་དུས། དེ་ནས་ལྷ་དང་མི་དང་ཚང་མ་གིས་ད་ཁྱེད་ཀྱི་ཆོས་དེ་ཟབ་པོ་ཞེ་པོ་ཡིན་གྱི་རེད། དེ་ཡིན་ན་འདིར་ང་ཚོ་མི་རིག་པ་ཡོད་མཁན་ཁ་ཤས་ཁ་ཤས་ཡོད། འགའ་ཤས་ཁ་ཤས་ཀྱིས་གོ་མདོག་ཁ་པོ་རེད། སྐུ་མཁྱེན་གསུང་རོགས་བྱེད་དེ་ལབ་ནས། སྐྱབས་འཇུག་ཡང་སེ་ཞུ་དུས་ཐ་མ་གསུང་ཡོང་དུས་བདེན་པ་བཞི་ཟེར་དེ་གསུང་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་དེ་གསུང་རེད་བ། སྡུག་བསྔལ་བདེན་པ་དེ་གསུང་ཡོང་དུས་ཁྱད་ཆོས་བཞི་གི་སྒང་ནས། མི་རྟག་སྡུག་བསྔལ་སྟོང་བདག་མེད། ཁྱད་ཆོས་བཞིའི་སྒང་ནས་གསུངས་རེད། དེའི་ནང་ནས་དང་པོ་དེ་མི་རྟག་པ་ཟེར་དེ་གསུངས་རེད། འོ་དེ་ངའི་སྐད་ཆ་བཤད་འདི་རེད་ད། མི་རྟག་པ་ཟེར་དུས། ད་རྟག་པ་བརྟན་པ་གཅིག་ཀྱང་ཡོད་མ་རེད་ད། འགྱུར་འགྲོ་གི་རེད་ད་ཟེར། ཉི་མ་རེ་རེ་བཞིན་དུ་ཞོགས་ཀས་བདེ་བོ་ཡོད་ན་དགོང་དག་བདེ་བོ་མི་འདུག་མཁན། ཞོགས་ཀས་གསོན་པོ་ཡིན་ན་དགོང་དག་ཤི་ཚར་མཁན། ཞོགས་ཀས་བདེ་ལ་ཡོད་ན་དགོང་དག་ཨ་རི་ལ་སླེབས་ཚར་མཁན། ད་གཅིག་འགྱུར་འགྲོ་དུས་རེད་བ། ད་ང་ཚོ་མཐོང་མཐོང་པ་རེད་བ། ད་རགས་པ་རགས་པ་བཤད་ན། ཕྲ་མོ་ཕྲ་མོ་བཤད་ན། ང་རང་ཚོ་ནང་གི་འདི། ཀླད་པ་དང་རྡུལ་ཕྲན་དང་ད། ཕྲ་ཕུང་ཡོད་རེད་བ། ཨིན་ཇི་སེལ་ཟེར་གི་འདུག་བ། དེ་ཚོ་ཚང་མ་འདི་འདྲས་འགྲོ་བསྡད་ཡོད་རེད། ད་འགྱུར་བསྡད་ཡོད་རེད། ཚང་མ། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད། དེ་ཚོ་ནང་ལོགས་ཚང་མ་ཤི། གསར་པ་སྐྱེ། ཤི། གསར་པ་སྐྱེ། ཤི། འདི་འདྲ་བྱས་ནས། ང་ཚོ་དཔེ་ཆ་ནང་ལ་ཡོད་པ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། གཅིག་སྐྱེས་རེད་བ་ཕྲུ་གུ། དེ་ནས་ཅི་ནས་སྐད་ཅིག་གཅིག་ད་ང་ཕར་འགྲོ་གི་མེད། འགྱུར་བ་འགྲོ་གི་མེད། བསྡད་ཀྱི་ཡིན་ཟེར་ཡོད་མ་རེད། འགྱུར་འགྲོ་གི་རེད། སྐད་ཅིག་ཙམ་ཞིག་སྡོད་ལོང་མེད་པ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། སྡོད་དབང་མེད་པ་བྱས་ནས་རྒྱུག་འགྲོ་གི་རེད་ཟེར། ག་པར་རྒྱུག་གི་རེད་ཟེར་ན། འཆི་བདག་གཤིན་རྗེའི་དྲུང་དུ། ཤི་ཡས་ཕྱོགས་ལ་འགྲོ་བཞག་རེད། འཆི་བདག་གཤིན་རྗེའི་དྲུང་དུ་འགྲོ་ཡས་དེ་ག་ལེ་ག་ལེ་འགྲོ་གི་མ་རེད་ད། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི་ཟེར་དུས་དཔེ་རྒྱུག་ཤར་རྒྱུག་ནས་འགྲོ་གི་ཡོད་རེད་ཟེར་བ་རེད། ད་རེད་བ། འདུག་སེ་འགྲོ་བསྡད་ཡོད་རེད་བ། ད་ང་ཚོ་མཐོང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བསམ་བློ་བཏང་གི་ཡོད་མ་རེད། འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་གསོན་པོ་ཟེར་ཡང་ཟེར། ད་ལྟ་ང་ཚོ་གསོན་པོ་ཡིན་ཟེར་ཟེར་ཁ་བྱེད་དགོས་རེད་བ། ཡིན་ན་ཡང་གསོན་པོ་ཟེར་ན་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཟེར། ད་ཨིན་ཇི་སྐད་འདྲ་བོ་བྱས་ན། Even though you call yourself as being alive, but you are on the national highway to death. གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་འཆི་བདག་གཤིན་རྗེ་གི་ལམ་ཆེན་སྒང་ལ་རྒྱུག་འགྲོ་གི་འདུག་ཟེར་ལ། ཁྱོད་རང་གསོན་པོ་ལས་ཀ་བྱེད་རེད་མ་གཏོགས། དེ་འདྲ་ཡིན་ཙང་ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ་ཟེར་དུས། མི་ནག་ཉེས་ཅན་གྱིས་སུས་ཟིན་ནས་བསད་ཡས་ཆེད་དུ་ཁྲིད་འགྲོ་བ་འདྲ་བོ་རེད། དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་བསམ་བློ་བཏང་ན་སེམས་སྐྱོ་ཡས་ཅིག་རེད་ཤག་གསུང་གི་འདུག་བ། ད་དེ་ཚོ་ཞེད་སྣང་ལངས་ཡས་དང་ཅིག་སྐྲག་སྣང་སྐྱེ་ཡས་དང་དེ་འདྲས་ཆེད་དུ་མ་རེད། དེ་ཚོ་ཤེས་ན་ད་སྤྱིར་བཏང་ནས་མི་རྟག་པ་བྱས། ལྷག་པར་དུ་འཆི་བ་མི་རྟག་པ་ཟེར་གྱི་འདུག་བ། སོ་སོ་ཤི་འགྲོ་ཡི་ཟེར་དུས་དེ་ཚོ་ཡང་སེ་བསམ་བློ་བཏང་དགོས་རེད། དེ་ནས་མི་ཚེ་ནང་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་རེད། ད་དེ་ཚོ་དེ་བསམ་བློ་མ་བཏང་ན་སྐྱབས་འགྲོ་དང་བྱང་ཆུབ་སེམས་དང་སྟོང་ཉིད་དང་མང་པོ་རྩ་ཆེན་པོ་ཞེ་པོ་རེད་དེ། འགུལ་སྐྱོད་བཏང་ཡས་ཁག་པོ་རེད་ད། དེ་འདྲ་ཡིན་ཙང་སོ་སོ་ལ་མཚམས་མཚམས་རྐྱེན་ངན་དང་གོད་ཆག་དེ་འདྲ་འཕྲད་ན་ཞེ་དྲག་སྡུག་བསྔལ་བྱེད་རྒྱུ་མ་རེད། ཡག་པོ་རེད་ད། ཤི་ནས་གཉིད་ཅིག་སད་ཀྱི་རེད། གཞན་ཤི་རྒྱུ་དྲན་གྱི་མ་རེད་བ། རྐྱེན་ངན་གོད་ཆག་ཅིག་སླེབས་དུས་ཨ་ནི་ཧོན་འདྲ་ཅིག་ཐོར་ན་ཨ་བསམ་ནས་ གཞན་དག་མ་བྱུང་ན་ཟླ་བ་ཁ་ཤས་ནང་ལ་གཅིག་གཉིས་རེ་ཅིག་སད་ཀྱི་འདུག་བ། གཞན་ཡོང་གི་མ་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་ལབ་རེད། སྡུག་བསྔལ་ཟེར་དེ་ང་ཚོ་མི་དགོས་ཅིག་རེད་བ། ཡིན་ན་སྡུག་བསྔལ་ཅིག་བྱུང་དུས་ནི་བདེ་བ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་ནི་ངོ་སྤྲོད་ཆགས་ཀྱི་ཡོད་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན། རེད་བ། ཨ་ནི་སྡུག་བསྔལ་སྡིག་པའི་ཕྱགས་ཤིང་ཡིན། རེད་བ། རྐྱེན་ངན་བྱང་ཆུབ་ལམ་ཁྱེར་ཡིན། རེད་བ། ཨ་ནི་དེ་འདྲ་བྱེད་དུས་དུས་ཚོད་སླེབས་པའི་སྐབས་ལ་མ་དགའ་བ་བྱེད་རྒྱུ་ཡོད་མ་རེད། དུས་ཚོད་ཚང་མ་ཕན་ཐོགས་ཞེ་པོ་ཅིག་ཡོད་དེ་གི་འགྱུར་བ་འགྲོ་དེ་ངེས་ཅིག་ད་དུས་ཚོད་ནས་ང་ཚོ་ཤེས་པ་བྱས་ནས། ད་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། དཔེར་ན་ད་དེ་རིང་ཁྱེད་རང་ཉི་མ་མཐའ་མ་དེ་ཡིན་པ་ཆ་བཞག་ད་སང་ཉིན་ཤི་ཡིན་པ་ཆ་བཞག་དེ་རིང་ཉི་མ་མཐའ་མ་ཡིན་ན་ལས་ཀ་ག་རེ་བྱེད་ས་རེད། དེ་བསམ་བློ་བཏང་དགོས་ད། འཆི་བ་མི་རྟག་པ་བསམ་བློ་བཏང་བཏང་བཏང་ཟེར་ཏེ་མདོར་བསྡུས་ནས་ངས་ལབ་པ་ཡིན་ན། སང་ཉིན་ཁྱོད་རང་ཤི་ཐག་ཆོད་ནས་ཤི་ཡ་ཡིན་ན། ད་ལས་ཀ་ག་རེ་ཅིག་བྱེད་ས་རེད། རྒྱག་རེས་རྒྱག་ས་རེད་པས། གཅིག་གཅིག་ལ་ཐུབ་ཚོད་བཏང་ས་རེད་པས། པེ་ཤག་གི་དོན་དག་ལ་མ་བིན་བཤད་ས་རེད་པས། མིང་གི་དོན་དག་ལ་རྒྱུག་ས་རེད་པས། རྒྱུག་གི་མ་རེད་དེ། ད་དཔེ་དེ་མི་རྟག་པ་ཟེར་མཁན་དེ་གཅིག་ཤེས་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་ཟེར། དང་པོ་ཆོས་ལ་འགྲོ་ཐུབ་ཡས་མི་རྟག་པའི་བཀའ་དྲིན་གྱིས་ཆོས་ལ་འགྲོ་ཡས་དེ་བསམ་བློ་འཁོར་གི་རེད། བར་དུ་ཆོས་ལ་གནས་པའི་རྒྱུ་བྱེད། བར་དུ་ཆོས་བྱེད་པའི་སྐབས་ལ་ཡང་ནི་འགྱུར་བ་མེད་པ་བསྡད་ཐུབ་ཡས། ཞེ་པོ་ཅིག་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཡང་སེ་བསམ་བློ་བཏང་ཡ་དེ་གལ་ཏེ་དངངས་སྐྲག་ལངས་ཡ་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་བསམ་བློ་བཏང་ནས། དངོས་ཡོད་གནས་ཚུལ་བསམ་བློ་བཏང་ནས། ངས་དེ་སྒྲུང་ཅིག་བཤད་གོ། དངངས་སྐྲག་དང་དཀའ་ངལ་ཡོང་དུས། དཀའ་ངལ་ཡོང་དུས་རང་བཞིན་གྱིས་འཆམ་མཐུན་མ་བྱེད་རང་བྱེད་རེད། ང་ཚོ་ད་གཏམ་དཔེ་ཟེར་དགོས་རོགས་གཅིག་ཡོད་པ་བོད་པས། ཐང་བདེ་མོ་འགྲོ་དུས་གླུ་ཨ་ལ་ཐ་ལ་ཟེར། འགག་དོག་པོ་སླེབས་དུས་ལྷ་ཨོ་རྒྱན་པདྨ་ཟེར་བྱོས་བ། ཐང་བདེ་མོ་འགྲོ་དུས་ཅིག་ཤེས་མེད་པ་འདྲ་ཅིག་དེ་ནས་འབོར་ཤོར་རེ་ཅིག་ཤེས་ག་ཅིག་སྐད་ཆ་བཤད་དུས་ཁོ་རེ་ཨ་ཁོ་རེ་ཟེར་ག་ཅིག་ཅིག་རྫིག་པོ་འདྲ་ཅིག་བྱེད་ག་བྱེད་ག་བྱེད་གི་རེད་བ། འགག་དོག་པོ་སླེབས་དུས་ཨ་ནི་ཨོ་རྒྱན་རིན་པོ་ཆེ་དྲན་དགོས་རེད། སངས་རྒྱས་བཅོམ་ལྡན་འདས་དྲན་དགོས། རྒྱལ་བ་རིན་པོ་ཆེ་དྲན་དགོས། འདི་མ་གཏོགས་སྐྱབས་མཁན་ཡོད་མ་རེད། དེ་དུས་ཚོད་སྔ་སང་སང་ནས་ཤེས་ན་ཕན་ཐོགས་ཞེ་པོ་ཡོད་རེད། འཆམ་མཐུན་དེ་ནས་ཡོང་གི་རེད། དེ་མ་གཏོགས་དེ་ག་ས་འཆམ་མཐུན་བྱེད་དགོས་རེད་ད་ཟེར་ལབ་ནས་ཕན་ཡ་ཡོད་མ་རེད། བསམ་བློ་བཏང་། སོ་སོ་ནང་གི་འབྱུང་བ་བཞི་ལྔ་དེ་འཆམ་མཐུན་མེད་ན་སོ་སོ་ཤི་གི་རེད་མགྱོགས་པོ། ད་ད་ལྟ་དཔེར་ན་འདི་ནས་འཕྲོས་ནས་ངས་ད་དྲན་གི་དྲན་གི་བཤད་བཞག་ན་ཁྱད་པར་གང་ཡང་མི་འདུག་དཔེར་ན་ང་ཚོས་ད་ལྟ་གཞིས་ཆགས་ནང་ལ་ངས་འདི་དྲན་བསྡད་ཡོད། གཅིག་བྱས་ན་བླ་མ་ལགས་ཀྱིས་ལས་འགུལ་མང་པོ་བྱེད་ཀྱི་འདུག་བ། དེ་འདྲའི་ཐོག་ནས་བྱས་ཡོང་གི་རེད། ཁྱེད་རང་ཚོར་བྱས་ཡོང་གི་རེད། ལས་ཀ་ཁ་ཤས་ཅིག་ང་ཚོ་མ་བྱས་བསྡད་རེད་མ་གཏོགས་བྱས་ན་ལམ་སང་བྱེད་ཐུབ་ཡས་འགྱུར་བ་བཏང་ཐུབ་ཡས་དེ་འདྲས་འདུག་དཔེར་ན་ད་ལྟ་ངས་ད་མང་པོ་འདུག་དེ་འདྲས་ཆུང་ཆུང་ཅིག་བཞག་བཞག་པ་ཡིན་ན། ཀོ་ཀ་ཀོ་ལ་ཞིག་ཡིན་ད་འདི་འདྲའི་དེང་སང་ཞེ་པོ་ཅིག་བཙོང་བསྡད་ཀྱི་འདུག་བ། འདི་ད་ནས་བཟུང་སྟེ་འཐུང་གི་མེད། བཀག་ཐུབ་ན་ཡང་ཁྱེད་རང་ཚོ་འཕྲོད་བསྟེན་ལ་ཕན་གྱི་རེད་དེ། ད་འདི་དཔེ་མཚོན་གཅིག་བཞག་རེད་ད། ད་དེ་ལ་སོགས་པ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཁྲ་ཁྲ་བྱེད་ཀྱི་ཡོད་ནས་ཕུ་རུ་ཊི་ཇུས་ད་གཅིག་ད་མང་པོ་རེད་ཟེར་ན་ཉོས་ནས་པེ་ཤག་འགྲོ་དགོས་རྒྱུ་ན་ཚ་ཕོག་དགོས་རྒྱུ་ག་རེ་བྱེད་དགོས་རེད་ད། ད་ང་ཚོ་བསམ་བློ་མ་བཏང་འདི་ཁོ་སྙིང་རྗེ་བོ་རེད་ཅིག་འདུག་བ། པགས་པ་འདི། གཞན་དག་ག་གེ་ཡོད་མ་རེད་དེ། ཨ་མི་རི་ཀ་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ད་ང་ཡང་སེ་འགྲོ་གི་ཡོད་རེད་དེ། དེ་ལ་ཁོ་ཚོ་བརྟག་དཔྱད་བྱས་རེད། ཆུ། ཀོ་ཀ་ཀོ་ལ་ཀོག་ད་འདྲ་མི་འདྲ་འདུག་བ། དེ་ཚང་མ་འཕྲུལ་ཆས་སྒང་ནས་བརྟག་དཔྱད་བྱས་ནས་ཡག་ཤོས་ག་རེ་རེད་ཟེར་དུས་ཆུ། ཡག་ཤོས་ཆུ་རེད་དེ་ཡོད་རེད། ཨེ་ནི་བྱུང་བྱུང་བྱུང་ན་ཆུ་འདི་བསྐོལ། ཨེ་ནི་ཚ་པོ་ཚ་པོ་མ་བཏུང་བྱས་བསྐོལ་གྲང་། བསྐོལ་གྲང་ཡང་སེ་དུ་མང་པོ་བཏུང་དགོས་རེད་ཉི་མ་རེ་ལ། ལུས་ཀྱི་ལུས་ང་ཚོ་གཟུགས་པོ་འདི་བརྒྱ་ཆ་70་ལྷག་ཙམ་ཆུ་གིས་བཟོས་བཞག་ཡོད་རེད། འདི་བརྒྱ་ཆ་70་ཡས་མས་འདི་ཆུ་འདི་བསྡད་དགོས་རེད་རྟག་པར་རེད། ཆུ་འདི་ཕར་དོན་འགྲོ་དུས་ལམ་སང་ཁ་གསང་དགོས་རེད། ད་ཐབས་ལམ་ག་རེ་ཡོད་རེད་ཟེར་ན། ཐབས་ལམ་ག་རེ་ཆུ་འཐུང་དགོས་མེད་དེ་ག་འདྲས་ཧ་གོ་རེད་ཟེར་ན་ཁ་སྐོམ་སྐོམ་བར་དུ་བསྡད་རྒྱུ་ཡོད་མ་རེད་ད། ཁ་སྐོམ་པའི་སྐབས་ལ་ད་ཆུ་དགའ་རབ་ཉུང་པོ་ཆགས་པ་རྟགས་རེད། ད་ག་རེ་བྱེད་དགོས་རེད་ཟེར་ན་གཞན་དག་མ་བྱུང་ན་གཅིན་པ་གཅིག་བཏང་སོང་ན་ཆུ་གཅིག་འགྲོ་གི་རེད་བ། དེའི་ཚབ་དེ་ལམ་སང་ཆུ་གཅིག་འཐུང་། ཡང་མིན་ན་གསང་སྤྱོད་ནང་འགྲོ་དུས་གཅིན་པ་གི་མདོག་དེ་ལ་བལྟས་ད། དེ་བྱ་ཁུ་མདོག་འདྲ་བོ་སེར་ཐུག་ཐུག་བྱུང་ན་ད་ཆུ་ཉུང་དྲགས་རེད་བས་དེ། ད་དེ་ལ་བརྟེན་ནས་མགོ་ན་ཚ། ཨེ་ནི་ཀླད་པ་ལས་ཀ་མ་བྱེད་ཡས། སྙིང་དང་ཀླད་པ་དེ་ཚོ་ལས་ཀ་མ་བྱེད་ཡས། ན་ཚ་ད་ང་བཤད་ན་དེ་ཁོ་རང་ག་བཤད་ན་མང་པོ་བཤད་ཡོད། འོ་བྱེད་དུས་ཆུ་ཡག་པོ་འཐུང་དགོས་རེད་ཆུ། ལུས་ཀྱི་བདེ་ཐང་ཨེ་ནི་ལྗིད་ཁོག་བཅག་ཡས་ལ་ཕན་གྱི་ཡོད་རེད། ཆུ་མང་པོ་འཐུང་ན་ཨེ་ནི་ང་ཚོ་དེ་རྒྱགས་པ་དེ་འདྲ་ཡིན་ན་ལྗིད་ཁོག་ཉུང་དུ་འགྲོ་ཡས། ཇ་དང་ཀོ་ཕི་དེ་ཚོ་འཐུང་ན་ཁོ་ཡ་ཆུ་བཟོ་འདྲ་པོ་ཅིག་རེད་བ་ཡིན་རྒྱུ། དེ་ང་ཚོ་མང་པོ་འཐུང་ན་ཕན་གྱི་རེད་ཟེར་ན་ཕན་གྱི་ཡོད་གནོད་ཀྱི་ཡོད་རེད། རྒྱགས་པ་ཆགས་ཡས་ལ་ཕན་གྱི་ཡོད་རེད་དེ། གཟུགས་པོ་སྐམ་པོ་ཆགས་ཡས་ལ་གནོད་ཀྱི་ཡོད་རེད་དེ་ཚན་རིག་པས་བརྟག་དཔྱད་བྱས་ནས་ལབ་ཀྱི་ཡོད་རེད། ད་ངས་དོན་དག་སྙིང་པོ་འདི་སྐད་ཆ་འདི་མང་པོ་འཕྲོས་དགོས་ཡ་མི་འདུག་སྟེ། གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོའི་བོད་མི་རིགས་རྩ་ཆེན་པོ་འདི། སོ་སོའི་ལུང་པ་འདི་རྒྱ་མིས་འཕྲོག་ཆོས་དང་རིག་གཞུང་དགོན་པ་དང་བཅས་པ་རྩ་བརླག་བཏང་། ཨ་ནི་ང་ཚོ་མི་ཡུལ་ལུང་པ་ལ་སླེབས་རེད་བ། ད་མི་ཡུལ་ལུང་པ་ལ་ང་ཚོ་མི་ཉུང་ཤས་ཅིག་མ་གཏོགས་མེད་པ་བྱས། ད་དེ་ཡང་རྒྱལ་ཁབ་ལུང་པ་མང་པོ་ཅིག་ལ་ཁར་ཕར་གི་འཐོར་ཚུར་འཐོར། ད་སོ་སོ་གི་འཚོ་བ་དང་དེ་འདྲ་བྱེད་དུས་ད་ཁག་ཡོད་ཀྱི་མ་རེད་བ། དེ་འདྲ་ཕྱིན་བྱས་ནས་ད་ང་ཚོ་མི་ཉུང་ཤས་ཡོད། མི་ཉུང་ཤས་བོད་པ་ལྷག་བསྡད་ས། ད་འཛམ་བུ་གླིང་ས་ཆ་ག་བ་ཡིན་ན་ཉུང་ཤས་ལྷག་བསྡད་མཁན་དེ་གས་ང་ཚོ་དཔེ་གྱོང་པོ་བྱེད་དགོས་རེད། མི་རིགས་གྱོང་པོ་བྱས་ནས་ང་ཚོ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་དང་ག་རེ་མ་དགོས་ག་རེ་ཡིན་ཟེར་ན། བོད་གངས་ལྗོངས་རྒྱ་མི་གིས་གཅིག་པ་གཅིག་རྐྱང་བྱས་ནས་དཔེ་བཞག་རྒྱུ་རྐྱང་རྐྱང་རེད་མ་གཏོགས་གི། ཆོལ་ཁ་ཁ་ཤས་ཀྱིས་ཡང་བྱམས་པོ་བྱས་བདག་པོ་བརྒྱབ། ཁ་ཤས་ཀྱིས་དཔེ་བྱས་འདུག་ག་རྒྱ་མི་གིས། རྒྱ་མི་གིས་དབྱེ་བ་མ་ཕྱེ་སྟེ་ང་ཚོ་གིས་དབྱེ་བ་ཕྱེ་གི་འདུག་ན་ལྐུགས་པ་ཟེར་དེ་ལ་ཟེར་གི་རེད་ད། དེ་འདྲ་མ་བྱེད་ཅིག་འཆམ་མཐུན་བྱེད། རྡོག་རྩ་གཅིག་སྒྲིལ་བྱེད། རྒྱ་མི་ནང་བཞིན་མི་མང་པོ་མེད་ན་འདི་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་བོད་པའི་ཁ་དཔེ་ལ་མི་མང་ན་རོ་མང་ཟེར་ལབ་རེད། མི་མང་བ་ཙམ་གྱིས་ཕན་ཡ་ག་གེ་ཡོད་མ་རེད། ད་རོ་མང་ནི་ཀོ་བིད་ན་ཚ་སྐབས་ལ་སྙིང་རྗེ་ད་རོ་མང་པོ་མྱང་གི་འདུག་ཨ་རྒྱ་མི། དེ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་ད་བླ་ཆེན་དམ་པ་དང་དེ་ག་ནང་བཞིན་མཁས་པ་མཚན་ལྡན་མང་པོ་གིས་བསླབ་བྱ་བརྒྱབ་པ་ལ་བརྟེན་ནས། ཁོ་བོད་པའི་ཆོས་དང་རིག་གཞུང་ཧ་ལས་ཀྱི་རྩ་ཆེན་པོ་འཛམ་བུ་གླིང་གི། ད་ངས་དེ་ག་སྐད་ཆ་སྟོང་པ་བཤད་ཀྱི་མེད་ད། ང་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཛམ་བུ་གླིང་ས་ཆ་མང་པོར་འགྲོ་མྱོང་། ང་རང་སྒེར་གྱི་ཚེ་སྔོན་མའི་ལས་ཡིན་གྱི་རེད། མགོ་སེར་དེ་ཚོ་ལུང་པ་འདྲ་མི་འདྲ་མང་པོ་ཅིག་ལ་འགྲོ་བསྡད། དེ་མིན་ན་དཔེ་མཛོད་ཁང་ལ་དཔེ་མཚམས་མ་ཆད་ཀྱི་དྲི་བ་དྲིས་ནས་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་བོད་པའི་ཆོས་དེ་གཅིག་ཕྱི་རྒྱལ་མགོ་སེར་ལོ་60་ལིམ་ཚང་གི་འདུག་ཚོ། དཔེ་མཛོད་ཁང་ལ་ཡོང་ནས་ཀ་ཁ་ག་ཟེར་སྦྱང་བསྡད་ཡོད་རེད། ང་ཚོ་བོད་པ་ཁ་དེ་ཚོ་ཡོད་མ་རྩེད་མོ་རྩེ་ནས་ཕོ་རོག་འཛིན་གྲྭ་ལབ་དགོས་རེད། ཀ་ཁ་ལབ་དུས། ཁོ་ཚོ་ག་རེ་དམིགས་ཡུལ་ག་རེ་ཟེར་ན་ཀ་ཁ་སྦྱངས་ནས་དེ་ནས་ག་ལེ་ག་ལེ་བོད་པའི་དཔེ་ཆ་དེ་ཚོ་ཀློག་ཐུབ་པ་བྱེད་དགོས་འདུག་བསམ་ནས་དཀའ་ལས་བརྒྱབ་བསྡད་མཁན། ད་ང་ཚོ་སྐད་ཡིག་ང་ཚོ་ཤེས་ཀྱི་རེད་བ། ཡི་གེ་ཞེ་དྲག་ཡག་པོ་མེད་ན་སྐད་དེ་ཡོད་ཡོད་པ་རེད་བ། ཏོག་ཙམ་འབད་བརྩོན་བྱས་ན། ཨ་ནི་སློབ་དཔོན་རིན་པོ་ཆེ་གི་པདྨ་བཀའ་ཐང་ནང་ལ་འདུག་བ། ཆོས་མཐོང་ཆོས་ཀློག་ཆོས་བཤད་བྱེད་ཟེར་འདུག་བ། ཆོས་ཀློག་གཅིག་གཅིག་ལ་ཆོས་འགྲེལ་བཤད་རྒྱབ། ཚོགས་པ་དེ་འདྲ་བཟོས་ནས་གཅིག་གཅིག་ལ་འགྲེལ་བཤད་རྒྱབ། ཤེས་མཁན་ཚོས་མ་ཤེས་ལ་འགྲེལ་བཤད་རྒྱབ། དེ་ག་ས་ཁ་དེར་ནས་བསྡད་མ་བསྡད་བྱས་ནས་རེད་བ། ཨ་ནི་རྩིས་སྦྱང་མཁན་གྱིས་རྩིས་སྦྱང་། མི་སྐྱ་ཕོ་མོ་དབྱེ་བ་མེད་པ་དེ་འདྲ་བྱས་ཟེར་པདྨ་བཀའ་ཐང་ནང་ལ་འདུག་བ། འོ་དེ་འདྲ་བྱེད་དུས་ད་ངས་སྐད་ཆ་རྡོག་རྡོག་རེད་དེ་ག་རེ་བཤད་ཡོད་རེད་ཟེར་ན། ང་རང་ཚོ་ལ་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད། ད་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ལྟ་བུ་རྩ་ཆེན་པོ་ཞེ་པོ་ཅིག་འདི་ཡོད་བསྡད་པའི་སྐབས་དེ་ལ་ང་ཚོ་གིས་མ་འཆུག་པ་བྱས་ནས། དོན་དག་ཁ་ཤས་ཅིག་རེད། དོན་དག་གཅིག་དེ་སོ་སོའི་ཆོས་དང་རིག་གཞུང་དེ་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་ཧ་གོ་ནས་དེ་ཡག་པོ་ཅིག་གང་ཐུབ་ཐུབ་ཀྱི་སློབ་སྦྱོང་སྦྱངས་ནས་ཡག་པོ་ཅིག་ཤེས་པ་གཅིག་བྱས། དེ་གིས་བོད་པའི་ཐུན་མོང་མ་ཡིན་ངོ་བོ་ཟེར་དེ་འདི་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་རྟོགས་པ་ཤེས་རབ་ད་ག་རེ་ལབ་ཀྱི་ན་དེ་འདྲས་ཀྱི་ཡོད་བསྡད་མཁན་ཤེས་ཡོན་ཡོད་བསྡད་མཁན་འདི་མི་འདི་ད་ང་ཚོ་བོད་པའི་མི་རིགས་ངོ་བོ་འདི་རེད། ངོ་བོ་འདི་རེད། དེ་མིན་པའི་གི་གཅིག་པགས་ཟ་དེ་ཟ་རུ་དང་གཞས་འཁྲབ་དེ་འདི་ཚོ་ཁོ་ཆ་ཤས་དེ་རེད། འདི་གཙོ་བོ་གང་ཡང་མ་རེད་བ། རིག་གཞུང་གཙོ་བོ་རིག་གཞུང་རིག་པའི་གཞུང་ཟེར་གྱི་འདུག་ནང་བསམ་བློ་གི་གཞུང་འདི་གཅིག་ཡོད་པ་བྱས། དེའི་སྒང་ལ་འཆམ་མཐུན་འདི་ཡག་པོ་ཅིག་ཡོད་ན་འོ་ད་དེ་ནས་ཕར་ལོ་100 200 300་ག་ཚོད་ཕྱིན་ན་བོད་པ་ཤི་གི་མ་རེད། བོད་པ་བསྡད་ཐུབ་ཀྱི་རེད། གང་ཟེར་ན་བོད་པའི་རིག་གཞུང་འདི་ལ་འཛམ་བུ་གླིང་མི་གིས་ཡིད་འཕྲོག་བསྡད་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མུ་མཐུད་ནས་ཡོང་བསྡད་ཀྱི་རེད། དེ་སྦྱང་མཁན་མུ་མཐུད་ནས་ཡོང་བསྡད་ཀྱི་རེད། ད་དེ་ཚོ་ཡང་མ་སྦྱངས་བྱས་དེ་ཚོ་ཡང་ཕར་མ་སྦྱངས་བྱས་སྐྱོ་རུ་སྐྱོ་རུ་སྐྱོ་རུ་མི་རབས་རེ་རེ་བཞིན་དུ་སྐྱོ་རུ་སྐྱོ་རུ་སྐྱོ་རུ་བཏང་། རེད་བ། ཨེ་ནས་ཕྱི་རྒྱལ་མགོ་སེར་གྱི་རྗེས་ལ་རྒྱུགས་ནས་ཁྲ་ཁྲ་ཟིང་ཟིང་ཁོ་རང་རྗེས་ལ་རྒྱུགས་ནས་ད་འདི་ཞེ་པོ་ཅིག་རེད་བསམ་བསྡད་ནས། ཁོ་ཚོ་རྩ་ནས་བློ་སྐྱེད་ལེན་ཡས་མེད་ཡོད་མ་རེད། ངས་ཟེར་གི་མེད། ཡག་པོ་དེ་འདྲས་ལེན་ཡས་ཡོད་ཀྱི་རེད་དེ། ད་ང་རང་དེ་རིག་གཞུང་ལ་ཆ་བཞག་པ་ནི་ང་ཚོ་རིག་གཞུང་། ད་ངས་དེ་འབོར་ཤོག་བཤད་གི་མེད་ད། ང་ཚོ་རིག་གཞུང་ཆ་བཞག་པ་ན་ངས་རིག་གཞུང་གི་ཏོག་ཙམ་སྦྱངས་ཡོད་རེད། ནུབ་ཕྱོགས་པའི་ཚན་རིག་དང་ལྟ་གྲུབ་པ་ཏོག་ཙམ་སྦྱངས་ཡོད་རེད། ད་ངས་མ་སྦྱངས་ནས་ཤེས་ཀྱི་མེད་ད། ཁོ་ཚོ་ལྟ་གྲུབ་གཏིང་མ་གཏིང་མ་དང་ཚན་རིག་གི་གཏིང་མ་གཏིང་མ་བསམ་བློ་ག་རེ་བཏང་གི་འདུག་བོད་པའི་རིག་གཞུང་འདི་གཏིང་མ་འདི་བསམ་བློ་ག་རེ་རེད་ཤག་འདི་བསྡུར་ཡོང་དུས། ས་དང་གནམ་གྱི་ཁྱད་པར་ཤོར་ས་རེད། ང་ཚོ་འདི་ཡག་ཡོད་རེད། ད་ཚན་རིག་དང་འཕྲུལ་ཆས་ཀྱི་ཁྲ་ཁྲ་ཟིང་ཟིང་བཟོ་ཡི་འདི་ཚོ་ཁོ་ཚོ་མཁས་པ་ང་ཚོ་མི་འདུག་བ། ད་ཡིན་ན་དེ་ཁྲ་ཁྲ་ཟིང་ཟིང་དེ་དགོས་པ་དེ་འདྲས་ཡོད་རེད་དེ། དེའི་རྗེས་ལ་རྒྱུགས་དྲགས་ན། ཨེ་ནི་སོ་སོའི་ངོ་བོ་དེ་བརླག་ཨེ་ནི་འཕྲུལ་ཆས་ཀྱི་རྗེས་ལ་རྒྱུགས་བསྡད་ན་ཆོག་ཟེར་འདུག་གས། ད་དྲང་པོ་བཤད་ན། ང་ཚོ་རྩ་ཆེ་ཤོས་འཛིན་ཡས་དེ་མི་གི་ངོ་བོ་འཛིན་ཡས་དེ་རེད་བ། ལྷག་པར་དུ་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་འཛིན་ཡས་དེ་རེད་བ། འོ་དེ་བྱེད་དུས་ད་ངས་སྐད་ཆ་རྡོག་རྡོག་དེ་རིང་ཁྱེད་རང་ཚོ་སེམས་ལ་ད་ཆོ་མི་འདུག་བསམ་ན་ད་སོ་སོ་རང་དབང་ལ་གཡུག་བཞག་ན། ཆོ་འདུག་བསམ་ན་ཐུགས་ལ་བཞག་དགོས་ཡས་དེ། བོད་པའི་ཆོས་དང་རིག་གཞུང་དེ་ང་དུས་ཚོད་མེད་སྦྱང་ཡས་དུས་ཚོད་མེད་ཟེར་རྩ་ནས་ལབ་ཡས་ཡོད་མ་རེད་ད། ང་ད་ལོ་ཆེན་པོ་ཐོན་སོང་དེ་མིག་གིས་ཞེ་དྲག་མཐོང་མི་འདུག་སྦྱང་འདུག་རྩ་ནས་ལབ་ཡས་ཡོད་མ་རེད། ད་དེ་ཚོ་ཚང་མ་ཨིན་ཇི་སྐད་མ་སོང་ན་ཨེགས་ཀིའུ་སི་རེད། ཧིན་དི་གི་བེ་ན་ལབ་དོ་བེ་ན་རེད་མ་གཏོགས་གི། ཁོ་དཔེ་དེ་མིག་གིས་ཞེ་དྲག་མཐོང་གི་མེད་ན་དེ་བ་ཅིག་ལ་སྐུ་མཁྱེན་ཏོག་ཙམ་སྐར་མ་5་ཙམ་ཅིག་འགྲེལ་བཤད་རྒྱབ་རོགས་ལབ་ནས་རྒྱབ་མཁན་རག་གི་རེད། ཀློག་ཤེས་ཀྱི་མེད་ན་གློག་ཀླད་སྐར་མ་50་ཙམ་ཀློག་རོགས་བྱེད་ལབ་དེ་ཁྱོད་རང་ཚོ་གུ་རུབ་ཆུང་ཆུང་དེ་འདྲ་བཟོས་ནས། ཁྱོད་ཀྱི་གྲོགས་པོ་ཟེར་བ་དེ་འདྲ་ལ་བྱེད་དགོས་རེད། དེ་ག་ཟེར་སྐད་ཆ་བཤད་ནས་ངག་བཅད་བཤད་དེ་ཁོ་ཡོང་ད་ཡོང་གི་རེད་བ། ད་ང་ཚོ་ཚང་མ་སངས་རྒྱས་མ་རེད་དེ། ཡིན་ན་འདི་ཕུགས་རྒྱང་རིང་པོ་གས་ཕན་གི་མ་རེད་བ། དེ་འདྲས་ཀྱི་ཚོགས་པ་ཆུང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 ་དེ་སློབ་སྦྱོང་རང་སྦྱང་ཡས་ཀྱི་ཚོགས་པ་དེ་འདྲས་ཆུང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 ་བཟོས་ནས་དགོན་པ་འདི་ཚོ་ཡོད་རེད། འདི་ཚོ་ནང་ལ་ཚོགས་ཆོག་གི་རེད། སོ་སོ་སོ་ཤག་ལ་ཚོགས་ཆོག་གི་རེད། རེད་བ། དེ་འདྲས་བྱས་ནས་མི་རིགས་འདི་ཤེས་ཡོན་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན། སེམས་པ་བཟང་པོ་ཡོད་བསྡད་མཁན། ད་དེ་འདྲས་ཅིག་བཟོ་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་དེ་རང་རེད། རྒྱལ་བ་རིན་པོ་ཆེ་གཅིག་ཏུ་ད་ང་ཚོ་ཞེ་ས་མ་ཞུས་ན་འུ་ཐུག་ནས། ད་ཁྱེད་རང་ཚོ་ལོ་གཞོན་པ་ཚོས་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་འདི་ཚོ་ཡག་པོ་ཅིག་མ་སྦྱངས་ནས་བདག་པོ་མ་བརྒྱབ་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་ང་རང་ཨམ་ཅོག་ང་སྐུ་མདུན་གསུང་སྒྱུར་བྱས་རེད། ལོ་མང་པོ་དེ་ང་རང་རང་ཨམ་ཅོག་ཐེངས་མང་པོ་གོ་མྱོང་། དེ་ག་ས་ཅིག་ཐུགས་བརྩེ་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་མང་པོ་བཤད་ཡོད་རེད་ང་ལ། ཐེངས་མ་གཅིག་འདི་ཨ་རུ་ན་ཅལ་ཕེབས་ནས་ཁྱེད་རང་ཚང་མས་གོ་ཡོད་རེད། ཧེ་ལི་ཀོབ་ཊར་ནང་ནས་ཚུར་ཕེབས་ཡོང་དུས་དེ་གནམ་གྲུ་འདི་ཞེ་པོ་ཅིག་འཁྲུགས་སོང་གསུང་གི་འདུག་བ། ད་ང་ད་དེ་རིང་ཤི་ན་དེ་འདྲ་རེད་དེ། ད་ངས་བོད་པ་མི་མང་ཚོ་ག་རེ་བྱེད་ཡོང་བསམ་སོང་། དུས་ཚོད་འདི་འདྲའི་སྐབས་ལ་འདི་བསམ་བསྡད་དགོས་རེད། ད་སྐུ་མདུན་འདི་འདྲའི་དགོངས་པ་བཞེས་བསྡད་དེ། ད་སྐུ་མདུན་རྟག་ཏུ་ང་ཚོ་རེ་བ་ད་ཁོང་ལ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བཞུགས་འདུག་ཟེར་སྨོན་ལམ་རྒྱབ་དགོས་རེད་དེ། ཁྲི་ཕྲག་ཁྲི་ཕྲག་བར་དུ་བཞུགས་ཀྱི་མ་རེད་བ། མིའི་རྣམ་པར་ཕེབས་བསྡད་ཡོད་རེད། མ་བཞུགས་པའི་དུས་ཅིག་ཡོང་གི་རེད་བ། སྐུ་མདུན་བཞུགས་ན་མ་བཞུགས་ན་ཁྱད་པར་མེད་པར་ཁོང་གི་བཀའ་སློབ་འདི། ཁོང་གི་ཞལ་རས་དང་ཁོང་གི་སྐུ་གཟུགས་འདི་སོ་སོ་ཡིད་ལ་འཆར། ཨེ་ནས་དཔེ་དེ། དཔེར་ན་སློབ་དཔོན་པད་མ་འབྱུང་གནས་ད་ལྟ་བཞུགས་མེད་བ། སངས་རྒྱས་བཅོམ་ལྡན་འདས་ད་ལྟ་བཞུགས་མེད་བ། ཡིན་ན་ཁོ་བཞུགས་པ་ནང་བཞིན་ཅིག་ང་ཚོ་སྨོན་ལམ་བཏབ་ནས་ཁོང་གི་བཀའ་སློབ་དེ་ཚོ་ཉན་བཞག་དུས། འགྲིག་བསྡད་ཀྱི་འདུག་བ། དེ་མ་གཏོགས་ཐབས་ལམ་ཡོད་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། བཀའ་སློབ་གནང་བཞུགས་རྒྱུ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཡིད་ལ་བཞག་ལོ་གཞོན་པ་ཚོ་ལ་ཕར་བསླབ་བྱ་བརྒྱབ། དེ་འདྲའི་བྱས་ནས་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་བོ་འཛིན་ཐུབ་མཁན། འཆམ་མཐུན་ཡོད་བསྡད་མཁན། ཡ་རབས་སྤྱོད་བཟང་ཡོད་བསྡད་མཁན། འཛམ་བུ་གླིང་ནང་ལ་དེང་སང་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་མང་པོ་སྦྱང་ཡས་ཡོད་རེད་ཕྱི་རྒྱལ་ལ། ད་མང་ཆེ་དཔེ་ཆ་བསགས་ཡས་དང་རྣམ་གཡེང་འགྲོ་ཡས་དེ་འདྲས་རྐྱང་རྐྱང་རེད། ད་དྲང་པོ་བཤད་ན་ངས་ཕྲག་དོག་སྐད་ཆ་གང་ཡང་མེད། དེ་འདྲས་རེད། འཆམ་མཐུན་སྐད་ཆ་ཟེར་འདི་གཅིག་འདི་ཡ་རབས་སྤྱོད་བཟང་དགོས་རེད་ཟེར་ཞེ་དྲག་ཡོད་མ་རེད། རང་དབང་དགོས་རེད་ཟེར། རང་དབང་ཟེར་ནས་ནི་རང་དབང་འདྲ་ག་རེ་ག་བར་འགྲོ་ན་འགྲོ། ག་བར་འཁྲབ་ན་འཁྲབ། ག་རེ་བྱས་ན་དེ་ཞེ་པོ་ཡིན་པའི་སྐད་ཆ་རེད། རང་དབང་དགོས་ད་དགོས་རེད། དགོས་རེད་དེ། རང་དབང་དངོས་གནས་དགོས་ན་ཉོན་མོངས་པའི་རང་དབང་ལ་མ་ཤོར་བ་བྱས་ནས་རང་དབང་ཐོབ་དེ་དེ་ཕོ་ཁྱོ་ག་རེད། ཁོང་ཁྲོ་གི་དབང་དུ་མ་འགྲོ་བྱས་ནས་རང་དབང་ཐོབ་དེ་ནི་ཕོ་ཁྱོ་ག་རེད། ཁོང་ཁྲོ་དབང་དུ་བཏང་། འདོད་ཆགས་དབང་དུ་བཏང་། ཞེ་སྡང་དབང་དུ་བཏང་། ད་དུང་རང་དབང་དགོས་རེད། རང་དབང་ཐོབ་ཡས་ཁོ་རང་མེད་བ། མི་སྨྱོན་པ་སེམས་ཐང་ཐང་མེད་མཁན་ཅིག་བཙོན་ཁང་ནང་བླུགས་བཞག་ཡོད་ན། ཨ་ནི་ཁོས་སྐད་བརྒྱབ་ནས་ང་རང་དབང་དགོས་ཟེར་ལབ་ནས། ཨོ་རང་དབང་རེད། ཁྱོད་རང་སྒོ་ཕྱེ་བཏང་བཞག་ད་ཁོ་ག་རེ་བྱེད་ཀྱི་རེད། སྨྱོན་པ་གཡང་ལ་མཆོང་འགྲོ་གི་རེད་བ། དེ་འདྲ་བོ་ཆགས་བསྡད་ཡོད་རེད། དྲང་པོ་བཤད་ན་སྤྱིར་བཏང་རང་དབང་ད་སུ་ཡིན་ན་དགོས་ཀྱི་རེད་དེ། ཡིན་ན་ཁོ་རང་དབང་མེད་པ་བཟོ་མཁན་གཙོ་བོ་དེ་ཕྱི་ལོགས་ནས་མ་རེད། ནང་ལོགས་ཀྱི་སོ་སོ་ཁོང་ཁྲོ། འདོད་ཆགས། ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་གི་སོ་སོ་སྐྱིད་པོ་མེད་པ་བཟོ་མཁན། ནང་མི་འཆམ་པོ་མེད་པ་བཟོ་མཁན། བི་ལཌ་པི་རེ་ཤར་ཟེར་མང་པོ་འདུག་བ། མང་པོ་ད་ང་ཚོ་ཁྲག་ཤེད་འཕར་བཅུག་མཁན། མགོ་ན་བཅུག་མཁན། ད་དེ་ངས་ཀྱི་ཆོས་ཕྱོགས་གཅིག་པུ་སྐད་ཆ་བཤད་གོ་མ་རེད་ད། ཚན་རིག་པས་བརྟག་དཔྱད་བྱས་ནས་ཆོས་ཀྱི་ག་རེ་བཤད་པ་གཅིག་པ་གཅིག་རྐྱང་རྙེད་ཀྱི་འདུག་བ། དཔེར་ན་ང་ཚོ་མི་ཁ་ཤས་ལོ་གཞོན་པ་ཁ་ཤས་ལ་གདོང་ལ་འབུར་ཏོག་འདྲ་མི་འདྲ་མང་པོ་ཐོན་ཡོང་གི་འདུག་བ། འདི་ཚོ་བསམ་བློ་བཏང་སྟངས་ལ་རག་ལས་ཀྱི་འདུག་བ། དཔེར་ན་རྒྱལ་བ་རིན་པོ་ཆེ་ཞལ་རས་གཅིག་མཇལ་དང་། ནང་ལ་བྱང་ཆུབ་སེམས་སྒོམ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ། ཨ་ནི་མཚམས་གཅིག་ལ་ཕན་སེམས་རྐྱང་རྐྱང་སྒོམ། དེ་ཞོགས་ཀས་སྒོམ། སྔ་དགོང་དག་སྒོམ། མི་ལ་འདི་རྐྱང་རྐྱང་བཤད་བསྡད་དུས། དགུང་ལོ་87་ཕེབས་ཟེར་ན་ད་དུང་ཞལ་རས་ག་འདྲ་ཡག་པོ་འདུག་རྒྱན་ཆ་གི་བཏགས་དགོས་ཀྱི་མི་འདུག་བ། རྒྱན་ཆ་མཛེས་ཤོས་དེ་གད་མོ་བགད་ཡས་རེད། གད་མོ་བགད་ཡས་དེ་ནང་ལོགས་སེམས་སྐྱིད་པོ་ཡོང་ན་གད་མོ་བགད་ཀྱི་རེད་མ་གཏོགས། སེམས་སྐྱིད་པོ་མེད་ན་གད་མོ་བགད་ན་གད་མོ་རྫུན་མ་ཟེར་དེ་རེད། ཆབ་སྲིད་པ་དེ་ཚོ་གད་མོ་བགད་སྟངས་འདི་ཕན་ཡས་གང་ཡང་ཡོད་མ་རེད། སེམས་གཏིང་ནས་སྐྱིད་པོ་ཡོད་ནས་གད་མོ་ཅིག་བགད་ཡོང་ན། ཨིན་ཇི་གི་གཏམ་དཔེ་ཅིག་ཡོད་རེད། ཁྱེད་རང་ད་ལྟ་སོ་འདུག་ག་གད་མོ་བགད་ཟེར་ཅིག་ཡོད་རེད། ད་འདི་ཚིག་མ་རེད། སོ་མེད་ན་གད་མོ་བགད་ན་སྙིང་རྗེ་པོ་ཡོད་རེད། ཁོ་དེ་གཉིད་མ་གཏོགས་ལྷག་མེད་ན་ཁོ། གཉིད་འདི་སོ་ཆག་འཇོག་འགྲོ། དེ་ནས་གད་མོ་བགད་དེ་ངས་ངོ་མ་ངོ་མ་གི་བོད་པའི་པར་རྒྱབ་བཞག་པ། ཕྱི་རྒྱལ་གྱི་པར་རྒྱབ་བཞག་མང་པོ་ཅིག་ལ་བོད་པ་མང་པོ་གི་གཙང་སྦྲ་འཕྲོད་བསྟེན་ཡག་པོ་མེད་ཙང་སོ་སེར་པོ་འདྲ་བོ་ཆག་འཇོག་འདྲ་བོ་རེད་འདུག་བ། ཡིན་ན་གད་མོ་བགད་དེ་ངས་རྐྱང་རྐྱང་རེད་འདུག་བ། དཔེ་སྙིང་རྗེ་པོ་ཡོད་རེད། བྱས་ཙང་ཁོ་མི་ཚེ་ཐུང་ཐུང་རེད་བ། མི་ཚེ་ཐུང་ཐུང་ག་དུས་འགྲོ་མིན་ག་རེ་བྱེད་འགྲོ་ཡོད་མེད་ཧ་གོ་མ། འདི་ལ་ཧ་ལས་གང་ཡང་ཡོད་མ་རེད། ཡང་ང་ཚོ་འགའ་ཤས་བསམ་བློ་ལ་ད་ཚེ་རིང་པོ་བསྡད་ན་ཟེར། རྒྱུན་པོ་རིང་པོ་བསྡད། ཚེ་རིང་པོ་བསྡད་ན་ག་ཚོད་བསྡད་ན་རྒྱ་ལག་དེ་བསྡད་ཡོད་མ་རེད་བ། ཡིན་ན་ཚེ་རིང་པོ་བསྡད་པ་ཙམ་གྱིས་ཀྱི་བག་ཆགས་བཞག་ཡས་གང་ཡང་ཡོད་མ་རེད་ད། གལ་ཆེ་ཤོས་ག་རེ་ཟེར་ན་ཉི་མ་ག་ཚོད་བསྡད་ན་དེ་རིང་རེད་ད། ཉི་མ་དེ་རིང་ནས་རེད་ད། དེ་རིང་ནས་བྱས་ནས་ཁོང་ཁྲོ་མ་ལངས། སེམས་པ་བཟང་པོ་བྱས་ནས་ཆོས་འདི་རེད་ད། ཡིན་གཅིག་མིན་གཅིག་གཙུག་ལག་ཁང་འགྲོ་ཐུབ་ན་ཡག་པོ་རེད། མ་ཐུབ་ན་གང་ཡང་ཡོད་མ་རེད། གཙུག་ལག་ཁང་ནང་བསམ་བློ། རྒྱལ་བ་རིན་པོ་ཆེ་སོ་སེམས་ནང་བཞག་ཡ་ཡོད་རེད། གཙུག་ལག་ཁང་ནང་སེམས་ནང་བཞག་ཡ་ཡོད་རེད། སེམས་ནང་ལ་ཡོད་ན་ཤི་དུས་འཁྱེར་འགྲོ་ཡ་ཡོད་རེད། ཕར་ཚུར་འགྲོ་ནས་རྡོག་སྒྲིལ་ཆགས་མ་རེད། ཅ་ལག་ཞིག་འདི་ཕར་ཚུར་བསྡད་སེ་འགྲོ་ན་མང་དྲགས་ན་རྡོག་སྒྲིལ་ཆགས་འདུག་བ། ཡང་དཀའ་ལས་འདུག་བ། རེད་བ། དེ་འདྲ་བྱེད་དུས་སོ་སོ་བསམ་བློ་དེ་ཡག་པོ་ཅིག་སྐུ་མདུན་བཀའ་སློབ་འདི་ཚོ་ཉན། སངས་རྒྱས་ཀྱི་གསུང་འདི་ཚོ་ཉན། རེད་བ། ཨ་ནི་དཔེ་དེ་བསམ་བློ་ཡག་པོ་ཅིག་འགྱུར་བ་བཏང་ན། སྐད་ཆ་མང་པོ་མ་བཤད་ན། སྐད་ཆ་རྡོག་རྡོག་ཁ་ཤས་ཅིག་བཤད་ན་ཞེ་པོ་ཅིག་བདེ་སྐྱིད་ཆགས་ཡོད་རེད་ད། ཁོ་མིའི་མི་ཚེའི་ནང་ལ་ཁོ་སྐྱེ་རྒ་ན་འཆི་ཟེར། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་སོ་སོ་དགའ་བོ་བྱེད་ས་དེ་ཚོ་ཁ་བྲལ་འགྲོ་ནས་ཤི་འགྲོ་བའི་སྡུག་བསྔལ། རེད་བ། སོ་སོ་སྡུག་བསྔལ་མང་པོ་ཡོང་གི་རེད་བ། སྡུག་བསྔལ་མང་པོ་ཡོང་ན་ཡང་བསམ་བློ་བཏང་སྟངས་ཅིག་ཤེས་ན། སྡུག་བསྔལ་རྩ་ནས་མེད་པ་ཆགས་ཀྱི་ཡོད་རེད། སྡུག་བསྔལ་རྩ་ནས་མེད་པ། དཔེར་ན་ངས་དཔེ་ཅིག་བཞག་གོ། དཔེར་ན་སོ་སོ་སྤུན་ཀྱག་གཉེན་ཉེ་ཚན་ཅིག་ཤི་ན་ང་ཚོ་སྡུག་བསྔལ་བྱས་ནས་ངུ་གི་རེད་བ། དེ་ཕྱོགས་གཅིག་ནས་སྤྱིར་བཏང་བྱས་ན་ཁག་མེད་མཁན་འདྲ་བོ་ཞིག་རེད་བ། ཡིན་ན་རྒྱ་ཆེ་ས་བསམ་བློ་བཏང་ན་ཆོས་མ་ཤེས་པའི་རྟགས་རེད། དཔེར་ན་བཟའ་ཚང་གཉིས་མཉམ་དུ་བསྡད་པ་ཡིན་ན་དང་པོ་མཉམ་དུ་བསྡད་ཤོག་ཟེར་མཁན་སུ་གང་མེད་པ། སོ་སོ་འདོད་མོས་བྱས་ནས་བསྡད་རེད་བ། དེ་འདོད་མོས་བྱས་ནས་བསྡད་ཚར་བ་ཅིག་ལ། གཅིག་མ་ཁ་བྲལ་ཡིན་པ་རེད་བ། ཨ་ནི་ཁ་བྲལ་ལ་སྡུག་བསྔལ་བྱས་ནས་དེ་ཁ་བྲལ་དེ་དགོས་ཀྱི་མེད་ན་དང་པོ་ནས་མཉམ་དུ་བསྡད་རྒྱུ་ཡོད་མ་རེད། སོ་སོ་བཟོས་ཆོག་རེད་དེ་ཚང་མ། ཨ་ནི་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་དགོས་ཀྱི་མེད་ན་སྐྱེ་རྒྱུ་ཡོད་མ་རེད་དང་པོ་ནས། སྐྱེས་ཚར་བའི་རྗེས་ལ་དེ་ཡོང་བ་རེད་བ། ད་ནང་ཆོས་ནས་བཤད་ན་སྐྱེ་ཁོ་རང་ལས་དང་ཉོན་མོངས་དབང་གིས་སྐྱེ་མི་དགོས་པ་ཅིག་བཟོ་ཡས་ཀྱི་ཐབས་ལམ་ཤེས་དགོས་རེད་བ། འོ་དེ་འདྲས་ཀྱི་ཐབས་ལམ་མང་པོ་ཡོད་རེད། དེ་ཤེས་ཡོང་དུས་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ངས་ནམ་རྒྱུན་དཔེ་འདི་བཞག་ད་ལྟ་ང་ཚོ་འདི་ད་ཆུ་ཚོད་1་ཡས་མས་ཅིག་ཐུག་ཁ་ཤས་ཁ་ཤས་ང་ངོ་ཤེས་ཀྱི་ཡོད་ཀྱི་རེད། མང་ཆེ་ང་ངོ་ཤེས་ཀྱི་མ་རེད། ཐུག་ཨ་ནི་ང་ཚོ་འགྲོ་གི་རེད་བ། དེ་ནས་ད་ང་འགྲོ་བ་དང་ཁྱོད་ཚོ་ངུ་གི་རེད་པས། ངུ་མ་རེད། ག་རེ་བྱས་ནས་ངུ་གི་རེད། མ་ངུ་བའི་རྒྱུ་མཚན་ཁ་ཤས་གཅིག་ཁོ་དེ་རིང་ཐུག་རེད་མ་གཏོགས་ངའི་སྤུན་ཀྱག་ཉེ་བོ་དེ་འདྲས་ནི་གང་ཡང་མེད། ཁོ་ང་དངུལ་ནི་གང་ཡང་སྤྲད་མ་མྱོང་། ག་རེ་བྱས་ནས་ངུ་དགོས་རེད་ཟེར་དེ་གཅིག་དང་འགྲོ་སྟངས་གཅིག་རེད་བ། ད་གཉིས་པ་དེ་ག་རེ་ཟེར་ན། ཁྱེད་རང་ཚོ་དང་པོ་ན་གོ་རེད། ཁོ་དགེ་བཤེས་ལགས་ཀྱིས་བསྡད་ཡོང་ནས་ཆུ་ཚོད་1་བཤད་ནས་འགྲོ་བཞག་རེད་ཟེར། ཁྱོད་ཚོ་ཨིན་ཇི་སྐད་མ་ཟེར་ན། You accepted that reality. ཁྱོད་ཚོ་འདི་ངོ་ཁས་ལེན་ཚར་རེད། དེ་ནང་བཞིན་གྱི་སོ་སོ་གི་སྤུན་ཀྱག་གཉེན་ཉེ་ཚན་འདི་ཡང་ཉི་མ་གཅིག་འགྲོ་གི་རེད་ཟེར་དང་པོ་ནས་ཁས་ལེན་བཞག་ཡོད་ན། འགྲོ་བའི་ཉིན་མོ་དེ་ཁོ་དང་པོ་ནས་བསམ་བློ་ནང་འགྲོ་ཡིན་པ། དཔེར་ན་ད་ཤི་ཡས་སྐད་ཆ་མ་བཤད་ཕྱིན་ཨ་རི་འགྲོ་གི་ཡིན་པ་ཐག་བཅད་བཞག་ཡོད་ན། འདི་ཁོ་འགྲོ་གི་རེད་བསམ་སྟེ་བློ་ཐག་ཆོད་འགྲོ་གི་རེད་བ། ཁོ་ངུ་དགོས་ཡས་ཟེར་མཁན་མི་འདུག་བ། རེད་བ། ད་དེའི་བསམ་བློ་བཏང་ཡོད་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ད་ད་ལྟ་ངེད་ཀྱི་བཟའ་ཚང་འདྲ་བོ་ཅིག་ཡིན་ན་རེད། སྤུན་ཀྱག་འདྲ་བོ་ཅིག་ཡིན་ན་ད་ལས་ཀྱི་དབང་གིས་འདི་འདྲ་ཞིག་སྐྱེས་བསྡད་ཡོད་རེད། ཉི་མ་གཅིག་ནི་ཡང་མིན་ན་ང་ཤི་འགྲོ་གི་རེད། ཡང་མིན་ན་ཁོ་ད་སུ་སྔོན་ལ་ཤི་མིན་ཧ་གོ་གི་མ་རེད། ཤི་འགྲོ་གི་རེད། དེ་འདྲ་ཡིན་དུས་ད་ད་ལྟ་བསྡད་པའི་རིང་ལ་ང་ཚོ་འཆམ་མཐུན་བྱེད་དགོས་འདུག་བསམ་པ་དེ་ཡོང་གི་རེད། ད་དེ་བྱས་ན་འགྲིག་བསྡད་ཡོད་རེད། ད་བསྡད་པའི་རིང་ལ་འཆམ་མཐུན་བྱེད། ལས་ཀ་བཟང་པོ་སྒང་ལ་བྱེད། ཨ་ནི་ཤི་འགྲོ་དུས་ཁོ་སུས་ཤི་གི་ཡོད་ན་ཁོ་མི་ཚེ་བཟང་པོ་ཅིག་སྐྱེལ་ཤེས་ཡོད་ན་ད་དེ་ལ་ཕྱག་མཆོད་འབུལ་རྗེས་ལ་ཞེ་དྲག་མ་བྱུང་ན་ཡང་ད་འཇིག་རྟེན་འགྲོ་སྟངས་བྱེད་དེ་བྱེད་ཀྱི་རེད་བ། ད་ཁོས་བྱེད་ཀྱི་འདུག་ང་མ་བྱས་ན་འགྲིག་མ་རེད་བསམ་ནས་བྱེད་བསྡད་དགོས་རེད། ད་དེ་འགྲོ་བསྡད་དགོས་རེད། དེ་དངོས་གནས་བྱས་ན་མ་བྱས་ན་འགྲིག་གི་རེད། སོ་སོ་པཱ་སི་པོར་དེ་སོ་སོ་མིང་ཡོད་རྒྱུ་ནས་འགྲོ་གི་འདུག་ཨ། ཕྱི་རྒྱལ་འགྲོ་དུས་སོ་སོ་པཱ་སི་པོར་འཁྱེར་ཡས་འདུག་མ་གཏོགས་མི་གཞན་དག་པཱ་སི་པོར་འཁྱེར་ཡས་མི་འདུག་ཨ། རེད་བ། འོ་དེ་བྱེད་དུས་སོ་སོ་གི་གཙོ་བོ་བྱས་བཞག་རྒྱུ་དེ་ཡོད་ན་ད་ཤི་མཁན་ལ་སེམས་ཁྲལ་ཡོད་མ་རེད། བསྡད་མཁན་ལ་སེམས་ཁྲལ་ཡོད་མ་རེད། ད་ང་ཚོ་དེ་གནས་ལུགས་མ་ཤེས་པ་ཡིན་ཙང་བསྡད་པའི་རིང་ལ་སྐད་ཆ་དེ་ཡག་པོ་མ་བཤད་བྱས་རླུང་འཚུབ་འཚུབ་འདྲ་བྱེད་ཁ་བྱས་བྱས། ཡང་ཤི་བའི་ཉིན་མོ་དེ་མིག་ཆུ་འདྲ་ཅིག་བཏང་ཁ་བྱས་ཆོ་མེད་པ་རྐྱང་རྐྱང་བྱེད་བསྡད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་མདོར་བསྡུས་ན་ད་ཁྱོད་རང་ཏོག་ཙམ་བསམ་བློ་བཏང་། ཆོ་མེད་པའི་ལས་ཀ་དེ་ཚོ་མ་བྱེད་ཟེར། ཆོ་ཡོད་པའི་ལས་ཀ་དེ་བྱེད་ཟེར་དེ་གསུང་གི་ཡོད་རེད། མདོར་བསྡུས་ན། དེ་བྱེད་དུས་དུས་ཚོད་ང་ཚོ་ཡག་པོ་ཅིག་དཔེ་དེ་ལམ་ལུགས་སྲོལ་འདྲ་པོ་ཅིག་བྱས་ནས་དེ་དགོན་པ་སྐོར་ར་རེ་བརྒྱབ་དེ་གཅིག་པུ་མ་ཡིན་པ་བྱས་ནས་ཏོག་ཙམ་ལྷོད་ལྷོད་བྱས་བྱས་སློབ་སྦྱོང་བྱས་ནས། ད་དེང་སང་ང་ཚོ་ད་མང་ཆེ་ལ་འདི་ཁ་པར་དང་ད་ཊེ་ལི་བི་ཞན་སི་མཱར་ཊི་ཊི་བི་དང་ད་མང་པོ་ད་ཕན་ཐོགས་འདུག་ཨ། རྒྱལ་བ་རིན་པོ་ཆེ་ཡིན་ན་རེད། ད་དེ་མིན་པའི་སྐྱེས་བུ་དམ་པ་སུ་ཡིན་ན་འདི་སུའི་གསུང་ཆོས་ཉན་དགོས་བྱུང་ན་ཉན་ཆོག་ཆོག་འདུག་ཨ། ད་གཞན་དག་མ་བྱུང་ན་ཉི་མ་རེ་ལ་སྐར་མ་15་20་ཙམ་ཅིག་ཉན། ཉན་པ་འདི་ནང་ནས་དོན་དག་ཏོག་ཏོག་དེ་ཧ་གོ་བ་ཅིག་བྱས། འདུག་བྱས་ད། སྐྱིད་དང་མ་སྐྱིད་ཟེར་འདི་བསམ་བློ་རེད་ད། རྒྱལ་པོ་བརྒྱ་བཞི་ཟེར་ཀྱང་ལྟོགས་ལྷང་ལྷང་སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་སྐྱེ་སྐྱེ་ལབ་རེད། རྒྱལ་པོ་བརྒྱ་བཞི་ཟེར་ཀྱང་ད་དུང་ད་ཉུང་དྲགས་ཤག་དེ་ནས་ས་ཆ་ཕ་གི་དེ་ང་དགོས་ས་རེད། ཕ་གི་ལུང་པ་དེ་ང་ལ་དགོས་ས་རེད་ལབ་ཀྱི་འདུག་བ། ལྟོགས་ལྷང་ལྷང་རེད། འགྲང་ཡིན་འགྲང་ཡས་ཡོད་མ་རེད། སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་བསྡད་བསྡད་ཟེར། སྤྲང་ཕྲུག་སློང་མོ་སློང་མཁན་སྤུ་གུ་འདུག་ཟེར། ད་ཁོ་རེ་བ་འདྲ་ཅིག་ཆེ་ནས་འདི་ནས་ཡང་འགྲོ་ཡས་ཟེར་མཐུན་རྐྱེན་ཟེར་གང་ཡོད་མ་མེད་དུས་ད་ག་རང་ཆོག་ཤེས་ཅིག་བསྡད་བསྡད་དུས། ལམ་ཁ་གཅིག་ལ་སྤྲིན་གོག་བཏུང་བ་ཅིག་མེད་ན་དེ་གདོང་རྒྱག་ཞུས་གཞས་འཁྲབ་བསྡད་ཀྱི་འདུག་བ། ད་དེ་འདྲས་བྱེད་དགོས་རེད་ཟེར་ངས་ལབ་ཀྱི་མེད་དེ། ཁོ་ཐག་ཅིག་ཆོད་ཡོང་དུས་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་ང་ཚོ་སོ་སོ་ལ་མིང་དང་པེ་ཤག་རེ་རྒྱུ་ཅ་ལག་ཏོག་ཙམ་ཡོད་དུས་གད་མོ་དེ་ཞེ་དྲག་མ་བགད་ག་བྱེད་ག་བྱེད། མི་ལ་ཞེ་དྲག་རྣམ་འགྱུར་ཡག་པོ་མ་བསྟན་དགའ་རོགས་ཡིན་མདོག་མདོག་བྱེད་ག་བྱེད་བྱེད་ཀྱི་འདུག་བ། དེ་ཕན་གྱི་མ་རེད། ཉི་མ་གཅིག་མར་ཟག་ནས་འུ་ཐུག་ཡིན་དུས་ཡང་སོ་མ་བསྟན་རང་བསྟན་རེད། བྱེད་དུས་ང་ཚོ་ལས་རྒྱུ་འབྲས་ཟེར་གྱི་ཡོད་ན་འདྲ། རང་བྱུང་གི་གཏན་ཁྲིམས་ཟེར་ན་law of nature ཟེར་གྱི་འདུག་རང་བྱུང་གཏན་ཁྲིམས་འདི་ལ་མགོ་སྐོར་བཏང་ས་ཡོད་མ་རེད། འཆམ་མཐུན་བྱས་ནས་འགྲོ་དགོས་རེད་མ་གཏོགས་གི། དཔེར་ན་ཤིང་སྡོང་འདྲ་ཅིག་ཡིན་ན། ཤིང་སྡོང་གི་ཡག་པོ་ཅིག་སྐྱེ་བ་ལ་ཁོ་གི་ས་དང་ཆུ་དང་དྲོད་དང་ཉི་མ་མང་པོ་ཅིག་དགོས་ཀྱི་འདུག་བ། དེ་ཚོ་གཞིས་ཀ་ཏག་ཏག་འཆམ་མཐུན་ཡོད་ན། ཤིང་སྡོང་སྐྱེ་གི་རེད། མེ་ཏོག་ཤར་གི་རེད། དཔེ་སྐྱིད་པོ་དེ་རང་བཞིན་འགྲོ་སྟངས་རེད། མི་ལ་ཡིན་ན་ཁོ་འབྱུང་བ་བཞི་དེ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་གི་ནང་ལ། ཚ་གྲང་འབྱུང་བ་མང་པོ་མི་དགོས་དང་གཅན་གཟན། བདག་མེད་ཕུང་པོ་སྣ་ལྔའི་ལུང་སྟོང་དུ་ཚོགས་ནས། སྲོག་ལ་ཧབ་ཤ་འབྱེད་པའི་གཅོང་ཅན་དུ་འདུག་པའི། ཚེ་སྲོག་ཆུ་བུར་ལྟ་བུའི་སྣང་ཚུལ་དུ་སྐྱོ་བ་ཟེར་དུས་ང་ཚོ་ཡག་པོ་བལྟས་པ་ཡིན་ན། ང་ཚོ་མི་དེ་ང་བདེ་པོ་ཡིན་ཐང་པོ་ཡིན་ཟེར་ཏེ། འབྱུང་བ་བཞི་དེ་ཆ་མཉམ་པ་གཅིག་པུ་ལ་ཟེར་གི་རེད། ས་ཆུ་མེ་རླུང་འདི་ཚོ་དགྲ་རེད། གཅིག་གཅིག་ལ་དགྲ་རེད། ད་ཁོ་ཚོ་བཞི་དེ་སྟོབས་ཤུགས་གཅིག་པ་ཡོད་དུས་ཨེ་ནས་གཅིག་གཅིག་ལ་དཔེར་ན་གནོད་པ་མ་བྱེད་ཅིག་ད་དེ་ང་ཚོ་བདེ་སིག་སིག་འདྲ་ཅིག་ཡོད་རེད། ད་དེ་གཉིས་ཏོག་ཙམ་དཔེ་དེ་ཆུ་མང་དྲགས་ཡང་མིན་ན་རླུང་མང་དྲགས་དྲོད་མང་དྲགས་ན་ཨེ་ནས་བདེ་པོ་མི་འདུག་ཟེར་ཏེ། དཔེར་ན་དྲོད་མང་དྲགས་ན་ཚ་བ་འཕར་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་ད་ང་ཚོ་ཟས་དང་སྤྱོད་ལམ་གྱི་ཐོག་ནས། ཟས་དང་གཙོ་བོ་ཟས་དང་སྤྱོད་ལམ་རེད། སྨན་དེ་རྗེས་ལ་སྐད་ཆ་རེད་ད། ང་ཚོ་མང་ཆེ་ཅིག་གིས་ཟས་དང་སྤྱོད་ལམ་དོ་སྣང་ཁྱོན་ནས་མ་བྱེད་བྱས་ཨེ་ནི་སྨན་ལ་འགྲོ་ག་བྱེད་རེད་ད། སྨན་ལྷག་པར་དུ་ནུབ་ཕྱོགས་པའི་སྨན་དེ་ཚོ་མང་ཆེ་དྲང་པོ་བཤད་ན་ཉེན་ཁ་ཆེན་པོ་ཞེ་པོ་རེད་ད། སྨན་པའི་གི་དམ་ཚིག་དང་པོ། སྨན་པའི་གི་དམ་ཚིག་དང་པོ། ཁོས་གི་སྨན་དང་སྨན་བཅོས་དེ་གི་མི་ལ་མ་གནོད་པ་དེ་སྨན་པའི་དམ་ཚིག་དང་པོ་རེད། དམ་ཚིག་དང་པོ་ཁོ་རང་འགལ་བསྡད་ཡོད་རེད། གནོད་མི་གནོད་ལྟ་གི་མ་རེད། དེ་འདྲ་སྨན་ཟ་ནས་བསྡད་དེ་ཡོད་རེད། ད་དེ་གཅིག་རེད་གཉིས་རེད་ཟེར་ཁྱབ་བསྒྲགས་བྱས་ཤོག་གུ་སྙིང་རྗེ་པོ་བྲིས་བཞག་དུས་འདི་ཡིན་འགྲོ་བསམ། ང་ཚོ་བོད་པའི་སྨན་གཞུང་ནང་ལ་ཡིན་ན། ཁོ། ནད་པ་ཨེམ་ཆི་རྩ་ལ་མ་སླེབས་གོང་ལ་ཨེམ་ཆི་ནད་པ་རྩ་ལ་སླེབས་པ་དགོས་རེད་ཟེར། ད་དེ་འདྲ་བྱེད་ཐུབ་མཁན་ད་ཁག་པོ་རེད་དེ། ཡིན་ན་མ་མཐའ་ལ་ཡང་། ཁོ་སེམས་བཟང་པོ་བྱས་ནས་སྨན་བཅོས་བྱེད་ཅིག་ཤུགས་ཆེན་པོ་ཞེ་པོ་ཤེས་ཀྱི་འདུག་བ། སྨན་པའི་ལག་པར་ད་དེང་སང་ནུབ་ཕྱོགས་པའི་ད་རྒྱ་གར་ཡིན་ན་རེད། ཕྱི་རྒྱལ་གྱི་ད་སྨན་ཁང་འདི་འདྲ་ཅིག་ནང་འགྲོ་ཚར་སོང་ན། དེ་ནས་དགའ་རོགས་དཀའ་ལས་ཁག་པོ་ཆགས་ཚར་རེད། འགྲོ་སོང་འདི་ཚིག་མ་རེད། དཀའ་ལས་ཚིག་མ་རེད། ད་དཀའ་ལས་ཁག་པོ་ཆགས་ཚར་རེད། དེ་མ་སླེབས་པ་བྱེད་དགོས་རེད། ཟས་དང་སྤྱོད་ལམ་དང་འགྲོ་སྟངས་བསྡད་སྟངས་ཀྱི་ཆ་ནས་དེ་མ་སླེབས་པ་བྱེད་དགོས་རེད། ད་ང་ཚོ་ཁྲ་ཁྲ་གནས་སྐབས་ཀྱི་གཅིག་ལ་མགོ་འཁོར་ནས་ཚུར་བསམ་བློ་བཏང་མི་འདུག་ད་འདི་སྐུ་མཁྱེན་ཟེར། ངས་འདི་གཟབ་གཟབ་བྱས་ཟེར། ཀོ་ཀ་ཀོ་ལ་ཚུར་མཚམས་བཞག་ད་དེ་དང་དེ་ལ་སོགས་པ་མང་པོ་ཡོད། དགོས་ཡས་ཡོད་མ་རེད་ཁྱོན་ནས། ཁྱོན་ནས་དགོས་ཡས་ཡོད་མ་རེད། ད་པེ་ཤག་འབོད་རག་ནས་དེ་བྱེད་རག་མི་འདུག་ན་ཨ་ནི་གང་ཤེས། རྒྱ་གར་ས་དྷུ་ཅིག་ཡོད་རེད། རམ་དེབ་ཟེར་མཁན་དེ། དེ་ཀོ་ཀ་ཀོ་ལ་དེ་མི་འཐུང་ཡས་མ་རེད། གསང་སྤྱོད་བཀྲུ་ཡས་རེད། གསང་སྤྱོད་ཁོ་བཀྲུས་ནས་བསྟན་གྱི་ཡོད་རེད་ད། དག་པོ་ཞེ་པོ་འདུག་བ། གསང་སྤྱོད་བཀྲུས་ཉོས་ན་འགྲིག་གི་རེད་ད། འོ་དེ་འདྲས་མང་པོ་ཞེ་པོ་ཅིག་གིས་ཚོང་བརྒྱབ་ནས་པེ་ཤག་བཟོས་རྐྱང་རྐྱང་བཟོས་ཤག་རེད་མ་གཏོགས་ང་ཚོར་ཕན་ཡས་རྐྱང་རྐྱང་བཟོས་ཡོད་མ་རེད། འོ་དེ་འདྲས་ཀྱི་བསམ་བློ་མང་པོ་བཏང་ཡོད་རེད། པེ་ཤག་ཟེར་མཁན་དེ་ཚུར་ག་ཚོད་སླེབས་མིན་གཅིག་པུ་མ་རེད་བ། ཕར་ག་ཚོད་འགྲོ་མིན་ལྟ་དགོས་རེད་བ། ཕར་ག་ཚོད་འགྲོ་དུས་འགྲོ་མིན་ལྟ་ཡོང་དུས། འགྲོ་དགོས་ས་ཡིན་གཅིག་མིན་གཅིག་བཏང་དགོས་ས་མང་པོ་དེ་ཡིན་ད་ཡིན། ད་ཡིན་གཅིག་མིན་གཅིག་བཏང་མི་དགོས་ས་དེ་འདྲས་ལ་ད་སོ་སོར་གནོད་ཡས་མི་ལ་གནོད་ཡས་དེ་འདྲས་རྐྱང་རྐྱང་ཉོས་ནས་ཟ་ནས་བསྡད་ན། དེ་མི་རིགས་ལ་ཞེན་ཁོག་མེད་པའི་རྟགས་རེད། སོ་སོ་བདག་པོ་མ་བརྒྱབ་ན། སོ་སོ་ལ་བརྩི་མཐོང་མེད་པའི་རྟགས་རེད། ཁྱེད་རང་གིས་ཁྱེད་རང་ལ་བརྩི་མཐོང་མེད་ན་མི་གིས་ཁྱེད་རང་བརྩི་མཐོང་ག་འདྲས་ཆགས་རེད། སོ་སོར་བརྩི་མཐོང་བྱེད་དགོས་རེད་བ། མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རེད། སློབ་དཔོན་རིན་པོ་ཆེ་གི་རྗེས་འཇུག་རེད་བ། དེ་བསམ་བློ་བཏང་བྱས་ནས་ང་ཚོ་དཔེ་དེ། སོ་སོ་ལ་བརྩི་མཐོང་བྱེད་དགོས་རེད། སོ་སོ་ལ་བརྩི་མཐོང་བྱེད་དགོས་རྒྱུ་མཚན་གཅིག་བཤད་དགོས། ག་རེ་བྱས་ནས་རེད་ཟེར་ན། ང་ཚོ་ཁྲོམ་ལ་འགྲོ་གི་རེད་བ། ཁྲོམ་ལ་འགྲོ་དུས་ཅ་ལག་ཅིག་ཉོ་དུས། ད་འདི་ཅ་ལག་འདི་དཔེ་ཡག་པོ་རེད་ད། འདི་ཨོ་རི་ཇི་ནལ་རེད་ལབ་འདུག་བ། ཨོ་རི་ཇི་ནལ་ཟེར་ན། ད་ངོ་མ་དེ་རེད། དེ་ངོ་བཤུས་དེ་འདྲས་མ་རེད་ལབ་ཀྱི་འདུག་བ། འོ་དེ་ནང་བཞིན་ང་ཚོ་མི་རེ་ངོ་རེ་ག་རེ་ཨོ་རི་ཇི་ནལ་རེད། ཁྱེད་རང་ཨོ་རི་ཇི་ནལ་རེད། ཌུབ་ལི་ཀེ་ཊི་མ་རེད། ཁྱེད་རང་ནང་བཞིན་གཅིག་པ་གཅིག་རྐྱང་གི་འཛམ་བུ་གླིང་ས་ཡ་ ཐེར་འབུམ་8ཀྱི་ནང་ལ་ཁྱེད་རང་ནང་བཞིན་གཅིག་ཀྱང་ཡོད་མ་རེད། ཏོག་ཏོག་ཙམ་འདྲ་བ་དེ་འདྲ་ཡོད་ཀྱི་རེད་མ་གཏོགས་ཁྱེད་རང་ག་ཨོ་རི་ཇི་ནལ་རེད། ད་ཁྱེད་རང་ཨོ་རི་ཇི་ནལ་དེ་ཌུབ་ལི་ཀེ་ཊི་བཟོ་ཡ་ཡིན་པས། རེད་བ། ཕྱི་ལོགས་འདྲ་མི་འདྲ་དེ་འདྲ་འགྲོ་བསྡད་ན་ཌུབ་ལི་ཀེ་ཊི་བཟོ་དགོས་རེད་དེ་ནི། བྱས་ཙང་ང་ཚོས་ཌུབ་ལི་ཀེ་ཊི་ག་འདྲ་བྱེད་དགོས་ཟེར་ན། སོ་སོ་རང་སེམས་སྨྱོན་པས་རང་ངོ་མ་ཤེས་པར། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་གཞལ་བའི་འཁྲུལ་སྣང་རིམ་པ་དེ། གཏན་གྱི་སྐྱབས་གནས་བྱེད་པའི་སྙིང་ཁམས་ཅན་ཟེར། མཁས་དབང་ཆེན་པོ་དགེ་འདུན་ཆོས་འཕེལ་གསུངས་ནང་བཞིན་རེད། རང་སེམས་སྨྱོན་པ་དེ་གིས་ཤེས་དགོས་ཡས་སོ་སོས་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཤེས་མ་ཐུབ་པའི་གི་ཆོས་དང་སྲིད་དང་གཅིག་དང་གཉིས་དང་ཟེར་ནས་འཛམ་བུ་གླིང་གི་ནང་ལ་ཡོད་ཚད་ལ་ཅིག་སྦྱང་གི་ཡོད་པའི་སྐད་ཆ་རེད། དང་པོ་རང་ངོ་ཤེས་པ་བྱེད་གསུང་ཡས་ཅིག་འདུག་བ། བྱས་ཙང་སོ་སོ་རྩ་ཆེན་པོ་ཡིན་པ་བརྩི་དགོས་རེད། ད་རྩ་ཆེན་པོ་ཡིན་པ་ག་རེ་རེད་བརྩི་དགོས་རེད་ཟེར་ན། གཅིག་མི་ལུས་རིན་པོ་ཆེ་ཐོབ་བསྡད་འདུག་བ། བ་ཕྱུགས་མ་རེད་བ། སྔོན་མ་ང་ལ་ད་ངའི་དུས་ཚོད་རྫོགས་འགྲོ་ཡོད་འགྲོ། སྐར་མ་5་ཙམ་ཅིག་བཤད་འགྲིག་ས་རེད། དེ་རིང་ངས་བཞག་གོ། རེད་བ། བྱས་ཙང་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད་བ། སྔོན་མ་ཕྱི་རྒྱལ་ཨ་ནེ་གཅིག་ངའི་རྩར་སླེབས་སོང་། སྔོན་མ། དགེ་བཤེས་ལགས། Can you please teach me meditation ཟེར་འདུག་ང་ལ་སྒོམ་རྒྱབ་སྟངས་བསླབ་དང་ཟེར་འདུག་ད་སྒོམ་རྒྱབ་སྟངས་དཔེ་ཆ་ནང་ལ་ཡོད་རེད། དེ་མ་སྐྱོར་བཞག་ན་འགྲིག་འགྲིག་གོ་རེད། ངས་དེ་ལབ་མེད། ཁྱོད་སྒོམ་རྒྱབ་སྟངས་བསླབ་དགོས་འདུག་གས་ཟེར་ལབ་ཡིན། དགོས་འདུག་ཟེར། ཡ་ཡ་ཟེར། ཕྱི་ལོགས་ཕར་རྒྱུགས་ཟེར་ལབ་ཡིན། ཁྱོད་རང་མི་ཡིན་མ་བསམ་ཟེར་ལབ་ཡིན། ཉི་མ་ཕྱེད་ཀ་རིང་ལ་ཁྱོད་རང་མི་ཡིན་མ་བསམ། བ་ཕྱུགས་ཡིན་བསམ། བ་ཕྱུགས་ག་འདྲས་བྱེད་ཀྱི་འདུག་ན་འདི་ནང་བཞིན་བྱེད་ཤོག་ལབ་ཡིན། བ་ཕྱུགས་ག་པར་ཉལ་གྱི་འདུག་ན་འདི་ཉལ། བ་ཕྱུགས་ག་རེ་ཟ་གི་འདུག་ན་འདི་ཟ། ཅིག་འགྲོ་ཤོག་ད་ཟེར་ལབ་ཡིན། དེ་ནི་ཁྱོད་ཧ་གོ་གི་རེད། སྒོམ་དེ་རིང་ཡིན་ལབ་ཡིན། བྱེད་སྟངས་སྒོམ་རྒྱབ་སྟངས་ནི་རྣམ་སྣང་ཆོས་བརྒྱད་ད་ཅིག་མང་པོ་བཤད་ཡོད་རེད། ད་འདི་བཤད་མེད་ངས། ངས་དེ་ག་རེ་བྱས་ནས་ལབ་རེད་ཟེར་ན། ང་ཚོ་མི་ལུས་རིན་པོ་ཆེ་ཐོབ་ནས་ག་ཚད་རྩ་ཆེན་པོ་ཡིན། དུད་འགྲོ་དང་མ་འདྲ་བ་ག་ཚད་སྐྱིད་པོ་ཡིན་འདི་ཧ་གོ་གི་མི་འདུག་བ། དུད་འགྲོ་གི་མི་ཚེ་སྐྱེལ་སྟངས་འདྲ་བོ་སྐྱེལ་ཐབས་ཤེས་བྱེད་ཀྱི་འདུག་བ་ང་ཚོ། ད་ཆུ་ཚོད་ཕྱེད་ཀ་བ་ཕྱུགས་ནང་བཞིན་ཁྱི་ནང་བཞིན་བསྡད་དེ་སྐད་ལུང་པ་གང་ཤོར་གི་རེད་ད། ཁ་ལག་ག་རེ་ཟ་དགོས་རེད་ད། ང་ཚོ་breakfast, lunch, dinner དེ་བར་དུ་ལ་ཟ་ཡས་བཏུང་ཡས་མང་ཡོད་རེད། ཨ་ནི་གྲིབ་ནག་ནང་ལ་བསྡད། ཊི་ཝི་འདི་ཚོ་ལྟ་པས་དེ་ར་ཇ་ར་ནི་རང་རེད་བ། ད་དེ་ཚོ་ཧ་མ་གོ་བྱས་སེམས་ཅན་དེ་ཁྱི་དང་དེ་ཚོ་ག་འདྲས་བསྡད་ཀྱི་འདུག་དེ་ཚོ་གཅིག་ལྟ་ཡོང་དུས་གཞི་ནས་སྐལ་བ་བཟང་ང་མི་ལུས་རིན་པོ་ཆེ་ཐོབ། ད་དེ་ཟ་རྒྱུ་འཐུང་རྒྱུ་གཅིག་པུ་སྐད་ཆ་མ་རེད། ད་བསམ་བློ་བཏང་ཐུབ་མཁན། སྐད་ཆ་བཤད་ཐུབ་མཁན། སྐད་ཆ་དེ་ཁྱི་དེ་ཚོ་ལ་བ་ཕྱུགས་དེ་ཚོ་ལ་སྐད་ཆ་བཤད་འདུག་བས། ཆོས་ཀྱི་སྐོར་ལ་སྐད་ཆ་བཤད་འདུག་བས། ཆོས་ཀློག་ཐུབ་ཀྱི་འདུག་བས། ཅིག་གང་ཡོད་མ་རེད། སྙིང་རྗེ། ལྟོ་གྲོད་ཁོག་འདྲ་འདྲ་རག་ནས་རག་རེད་མ་གཏོགས་ཅིག་གང་བྱས་ཡོད་མ་རེད། ཨ་ནི་ཁོ་ཚོ་ན་སོང་ནས་དེ་སྨན་ཁང་འདྲ་ཅིག་འགྲོ་ས་འདུག་བས། ཁོ་ཚོ་མིག་ཐང་པོ་མེད་པ་ཡོད་ཀྱི་རེད། མིག་ཤེལ་རྒྱབ་ཡས་འདུག་བས། དངོས་གནས། དེ་བསམ་བློ་བཏང་དང་། དེ་ནི་གཞི་ནས་ཨ་ཙི་ད་ང་སྐད་རྒྱབ་རྒྱུ་མི་འདུག་དེ་ག་ཚོད་མཐུན་རྐྱེན་ཡོད་ནས། ད་དུང་ང་སྐད་ལོག་བརྒྱབ་ན་འདི་ལྟས་ངན་རེད་ཤག་བསམ་ན་ཁྱད་པར་ཞེ་པོ་ཕན་གྱི་རེད་ད་སེམས་ལ། དེ་ནས་ནི་ད་ངས་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་བྱས་ནས་ཐག་བཅད་ནས། ཨ་ནི་ཁོ་ཉི་མ་རེ་རེ་བཞིན་དུ་གཞན་དག་མ་བྱུང་ན་སྐར་མ་10-15་ཙམ་ཅིག་ཞོགས་ཀས་སྒོམ་བརྒྱབ། མ་ཎི་འདྲ་ཅིག་བགྲངས། ཡར་གཉིད་སད་པ་དང་སྐད་ལོག་བརྒྱབ་ནས་འགྲོ་མ་བསྡད་བྱས། སྐར་མ་སྔ་མ་སྐར་མ་50་ཅིག་ད་དེ་རིང་ང་མ་ཤི་བ་ཅིག་ཡང་བསྐྱར་ལངས་ཡ་ཡོང་བ་སྐལ་བ་བཟང་། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པ་རྒྱས་པ་ཤོག་ཨ་ནི་བྱམས་པ་དང་སྙིང་རྗེ་དེ་ཚོ་སྐོར་ཏེ་བསམ་བློ་སྐར་མ་10-15་ཅིག་མིན་ན་བསམ་བློ་བཏང་། ལྷོད་ཤིག་ཅིག་རེད། དེ་ནས་སོ་སོ་མའི་ལས་ཀ་ག་རེ་ག་རེ་ཡིན་ན་བྱེད་དེ་ཚོ་བྱེད་རེད་བ། དེ་ནས་ཡང་ཉེན་ཁ་ལ་མོ་དེ་ལ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་བ་རེད། ཉེན་ཁ་ལ་མོ་དེ་ལ་ཡང་བ་ཕྱུགས་ཉལ་ཉལ་གྱི་རྒྱགས་ཚད་ཟས་ཐོག་སེ་ཉལ་མ་བསྡད་བྱས། ད་ཁ་ལག་དེ་ཆུ་ཚོད་2་ཙམ་གོང་ལ་ཟ་ནས་ཉལ་ལབ་ཀྱི་འདུག་བ། དེང་སང་དེ་མེད་ན་ནི་རྒྱགས་པ་ཆགས་དགོས་རེད། རྒྱགས་པ། ད་ད་ལྟ་ངས་འདུག་སེ་བལྟས་དུས་ནི་ང་ཚོ་མང་པོ་ཅིག་རྒྱགས་པའི་ན་ཚ་རེད་ཤག་པུས་མོ་ན་གི་འདུག་ཟེར་མང་པོ་ཅིག་དང་པོ་ནས་ཁ་ལག་སྟངས་འཛིན་མ་བྱས་ཅིག་རྒྱགས་དྲགས། ཨ་ནི་གཟུགས་པོ་ཁོ་རང་ཚད་ཅིག་བཟོས་ཤག་ཡོད་རེད། དང་པོ་ནས་འཁྱོག་ཚད་ཅིག་བཟོས་ཤག་ཡོད་རེད། ཨ་ནི་འཁྱོག་ཚད་དེ་ལྷག་བཀལ་ན་པུས་མོ་ན་གི་རེད་བ། ད་པུས་མོ་ན་གི་འདུག་ཟེར་ན་དངོས་གནས་བྱས་ན་གད་མོ་ཤོར་ཡ་རེད། མི་གཅིག་ལ་ཨ་ཊ་ཀི་ལོ་100་ཅིག་འཁྱེར་བཅུག་ཨ་ཊ་ཀི་ལོ་100་ཅིག་རྒྱབ་ལ་བསྐུར། ཆུ་ཚོད་24་ཁུར་ནས་འགྲོ་བཅུག་འགྲོ་བཅུག་ནས་ཨ་ནི་ད་ལྗིད་ཁོག་ཞེ་པོ་ཅིག་འདུག་པུས་མོ་ན་གི་འདུག་ཟེར་ན་དེ་ན་ཡ་ཡིན་པ་རེད་བ། ཁྱོད་རང་གི་མ་ལྕོགས་ལས་ཅིག་ཁྱོག་ཁག་པོ་ཅིག་གི་ཨ་ཊ་ཀི་ལོ་100་འཁྱེར་ནས་ཆུ་ཚོད་24་འགྲོ་བསྡད་ན། གཅིག་པ་གཅིག་རྐྱང་རེད་ད། ང་ཚོ་ཀི་ལོ་ཐོལ་པ་ག་ཚད་འདུག་ལྟ་ཡས་ཡོད་རེད་དེང་སང་། སོ་སོ་གཟུགས་ཚད་ལ་དཔག་པའི་ཀི་ལོ་ཐོལ་པ་ག་ཚད་འདུག་འདི་བཅག་དགོས་རེད་ད། བསྡད་སང་གཅིག་རེད། ཁ་ལག་རྩ་ནས་མ་ཟ་བསྡད་དགོས་མ་རེད། ཁ་ལག་ཉུང་རུ་དང་ཆུ་ཏོག་ཙམ་མང་ཙམ་འཐུང་། ཁ་ལག་དུས་གསུམ་ཟ་གི་ཡོད་ན་ཁོ་ཟ་མང་པོ་མ་ཟ། ད་དེ་སྒྲིག་ལམ་དགོས་རེད་ད་དེ་ལ། སྒྲིག་ལམ་མེད་ན་དེ་མོག་མོག་དེ་ཞིམ་དྲགས་ནས་ཟ་ཤོར་སོང་དེ་འདྲ་ལབ་ཡས་ཡོད་མ་རེད། སྒྲིག་ལམ་བྱེད་དགོས་རེད་ད། ཆོས་ཉམས་ལེན་ཡིན་ན་སྒྲིག་ལམ་དགོས་རེད་བ། སྒྲིག་ལམ་མེད་ན་ད་མུ་མཐུད་ནས་བྱེད་དགོས་རེད་མ་གཏོགས་ཀྱི་ཡོང་མ་རེད་བ། དཔེར་ན་ང་ཚོ་གི་ལུས་ཀྱི་བདེ་ཐང་བྱེད་དུས་ལུས་རྩལ་རྩེ་ཡིན་ན་ཡང་། ཁོ་སྐར་མ་ཁ་ཤས་ཅིག་རྩེ། ཉི་མ་གཉིས་གསུམ་ཅིག་རྩེ། དེ་ནས་གཡུག་བཞག་ན་གང་ཕན་གྱི་མ་རེད་བ། རྟག་པར་རྩེ་དགོས་རེད་བ། འོ་དེ་ནང་བཞིན་ཆོས་ཀྱི་ཉམས་ལེན་ཡིན་ན་མུ་མཐུད་ནས་བྱས་ན་ཨེ་ནི་ཁོ་ངམ་ངམ་ཤུགས་ཤུགས་ཀྱིས་བློ་ཆོས་ལ་འགྲོ་བསྡད། ཆོས་ལམ་ལ་འགྲོ་བསྡད། ལམ་ལ་བར་ཆད་མེད་ཟེར་ལབ་བསྡད་ནང་བཞིན་དེ་ཚོ་ཚང་མ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་བྱེད་དུས་བྱས་ཙང་ངས་དོན་དག་ཁ་ཤས་ཅིག་ཞུ་ཡས་འདི། གཅིག་སྐུ་མཁྱེན་འཕྲོད་བསྟེན་ཡག་པོ་བྱེད་རོགས་གྱིས། ན་མ་རན་གོང་ནས་ན། རྒས་མ་རན་གོང་ནས་རྒས། ཤི་མ་རན་གོང་ནས་ཤི། ཚང་མ་འཕྲོད་བསྟེན་མེད་ནས་རེད་ད། ད་འཕྲོད་བསྟེན་ག་འདྲས་བྱེད་དགོས་ཟེར་ན། ད་ང་འཕྲོད་བསྟེན་མཁས་པ་མ་རེད་དེ། འདི་ང་ཚོ་འདི་བ་ལ་ཨེམ་ཆི་དང་འདི་བ་ཟེར་ཁོ་ཚོ་ལ་སྐད་ཆ་དྲིས། གཅིག་བྱས་ན་ཁོ་ཚོ་གི་ལས་འགུལ་འདི་འདྲས་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན་ཁྱོད་རང་སྐེད་པ་ཚད་རྒྱག་དགོས་རེད་དེ། བུ་ཡིན་ན་སྐེད་པ་ཚད་རྒྱག་ཡོང་དུས་ཨིན་ཅི་40ཡིན་ས་ཡོད་ཕལ་ཆེར། གཅིག་ལས་མང་ང་ཡོད་ན་ད་ཁྱོད་རང་རྒྱགས་དྲགས་རེད། བུ་མོ་ཡིན་ན་ཕལ་ཆེར་35ཡིན་པ་ཡོད། དེ་ཚད་རྒྱབ། ཆེ་དྲགས་འདུག་ན་ཆུང་དུ་བཏང་ཡི་ཐབས་ཤེས་བྱེད། ཨེ་ནི་ལྗིད་ཁོག་བཅག་འོ་དེ་བྱས་ད་ཨེ་ནི་ག་ལེ་ག་ལེ་ག་ལེ་ཉུང་དུ་བཏང་། ད་མི་རིགས་བདག་པོ་རྒྱབ་ཡས་ཟེར་འགྲོ་དུས། རིག་གཞུང་བདག་པོ་རྒྱག་ཡས་ཟེར་དུས་ཚང་མ་དེ་འབྲེལ་བ་ཡོད་དེ། དཔེར་ན་ང་ཚོ་རྒྱ་མི་ལ་ཁ་གཏད་བཅག་མཁན་ཟེར་ག་ཞིག་རེད། ཁ་གཏད་ག་འདྲས་བཅག་དགོས་རེད། མིའི་གཟུགས་པོ་ཐང་ཐང་མེད་བསྡད་མཁན། ཤེས་ཡོན་མེད་བསྡད་མཁན། རྒྱགས་པ་རིག་རིག་རྐྱང་རྐྱང་ཅིག་དྲང་པོ་བཤད་ཡིན་ད། ཁོ་ཁ་གཏད་བཅག་ཟེར་དུས་ཁོ་ལ་གྲི་མེ་མདའ་འཁྱེར་ནས་འཛིང་ཡས་དེ་ང་ཚོ་ཆོས་དང་མཐུན་གྱི་ཡོད་མ་རེད། ང་ཚོ་བྱེད་ཐུབ་ཡས་ཟེར་ཡོད་མ་རེད། ད་ཁ་གཏད་བཅག་ཟེར་ཡས་དེ་ཡོན་ཏན་ཡོད་པའི་ཐོག་ནས། རྒྱལ་སྤྱི་གི་སྡིངས་ཆ་སྒང་ལ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་ཐུབ་མཁན། རྒྱ་མི་གིས་དོན་དག་མེད་པའི་མནར་གཅོད་ཐུབ་ཚོད་བཏང་བསྡད་མཁན་འདི་ཚོ་ཧ་གོ་བ་ཅིག་ཉིན་རེ་ཉིན་རེ། དཔེར་ན་ཁ་སང་ཁ་ཉིན་ནང་ལོགས་ལ། རེད་བ། ད་ད་ལྟ་དེ་ག་རེ་ཟེར་དགོས་རེད། རྒྱ་གར་གྱི་ས་མཚམས་ལ་དྭགས་དང་དེ་རྒྱ་གར་གྱི་ས་མཚམས་དེ་བ་ནས་ད་བོད་པ་མང་པོ་ཞེ་པོ་ཅིག་གནས་ཆགས་བཅུག་ནས་བསྡད་བཅུག་ནས། ད་དེ་ག་རེ་ཟེར་ན་རྒྱ་གར་མཉམ་དུ་དམག་བརྒྱབ་ན་དེ་དུས་ཨ་ནི་དམག་མི་དེ་ཚོ་ཟ་ས་འཐུང་ས་ཡོད་པ་བཟོ་ཡས། ད་ཁ་སང་ཉི་མ་གཉིས་གསུམ་གྱི་གོང་ནས་བོད་པའི་སྤུ་གུ་འབུམ་གཅིག་ལྷག་ཙམ་ཅིག་ཕ་མ་རྩ་ནས་འཕྲོག་ནས། འཕྲོག་ཟེར་དགོས་རེད། ད་བཙན་ཁྲིད་བྱས་ནས་རྒྱ་མི་སློབ་གྲྭ་ཐག་རིང་པོ་བཏང་བཞག་འདུག་བོད་པ་མིང་རྩ་མེད་ཁོ་རང་བཏང་ཡས་བྱེད་ཀྱི་འདུག་བ། ད་དེ་ཚོ་གྲི་དང་མེ་མདའ་འོག་ནས་བྱེད་དགོས་རེད། སྙིང་རྗེ། གཅིག་གི་ཐབས་ཤེས་ཡོད་མ་རེད་ཁོ་ཚོ། ད་ཁོ་ཚོ་ལ་ཐབས་ཤེས་མི་འདུག་བ། ད་ང་ཚོ་རང་དབང་ལུང་པ་ལ་སེམས་ཤུགས་བྱས་ན་བྱེད་ཡས་ཡོད་རེད་བ། རེད་བ། འོ་དེ་འདྲའི་བསམ་བློ་བཏང་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཟེར་ན་རེད། རང་དོན་རང་གཅེས་ཟེར་ན་རེད། ཨ་ནི་བོད་ཀྱི་ཆོས་དང་བསྟན་པ་ཟེར་དུས་ད་སེམས་ཅན་མང་པོ་ལ་ཕན་ཐོགས་པའི་ནུས་པ་ཡོད། དེ་འདྲའི་གི་ཉར་ཚགས་ཟེར་ན་རེད། དེ་འདྲའི་བྱས་ནས་ང་ཚོ་འདི་ཁོ་ལས་འགུལ་ཆེན་པོ་སྐད་ཆ་གང་ཡང་མ་རེད། སོ་སོ་འཕྲོད་བསྟེན་ཡག་པོ་ཡོད་པ་ཅིག་བཟོས། གཟུགས་པོ་ལྗིད་ཁོག་ཆེན་པོ་དེ་འདྲ་མེད་པ། བོད་པ་ཟེར་དུས་དཔེ་དེ་གཟུགས་པོ་འདི་ཚོ་གཏེར་སུ་ཐུབ་བོ། ཚང་མ་རྣ་བ་འགྲོ་བ་ཡིན་མདོག་ཁ་པོ་དེ་འདྲ་དགོས་རེད་བ། ཨོ། དེ་འདྲ་བྱུང་ན་ཨ་ནི་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་བ། ཨ་ནི་ད་ལྟ་ང་ཚོས་འདི་གཞས་འཁྲབ་ཡས་དེ་འདྲ་འདུག་བ་མང་པོ། དེ་ཚོ་རིགས་དེ་དཔེ་ཆུ་ཚོད་3་4་ཉི་མ་རྟག་པར་འཁྲབ་བསྡད་ན་ཡང་གང་ཤེས། དེ་མ་གཏོགས་ཀྱི་ཏེ་ཆུ་ཚོད་1་ཡས་མས་འཁྲབ་ཡས་དེ་ཚོ་གལ་ཆེན་པོ་འདུག་བ། གཟུགས་པོ་ལ་ཕན་གྱི་རེད། འཆམ་མཐུན་ལ་ཕན་གྱི་རེད། རེད་བ། གཞས་བཏང་ཡོང་དུས་དེ་ལ་མི་རིགས་ཀྱི་དབྱེ་བ་དེ་སླེབས་ཀྱི་མ་རེད། གཞས་བཏང་བའི་སྐབས་ལ། ཆོལ་ཁ་གི་དབྱེ་བ་སླེབས་ཀྱི་མ་རེད། ཆོས་ལུགས་ཀྱི་དབྱེ་བ་སླེབས་ཀྱི་མ་རེད། གཞས་རང་འཁྲབ་ནས་མཉམ་དུ་ནི་རྡོ་སྟི་ཆགས་འགྲོ་གི་རེད། དཔེ་ཡག་པོ་ཡོད་རེད་དེ། ད་ཡིན་ན་དེ་གཞས་རྐྱང་རྐྱང་འཁྲབ་ནས་བསྟན་པ་སྲུང་ཐུབ་ཀྱི་མ་རེད་བ། གལ་ཆེ་ཤོས་དེ་ཡོན་ཏན་དགོས་རེད་བ། འོ་དེ་འདྲས་ཀྱི་ད་ཡོན་ཏན་ཐོག་ལ། སྔོན་མ་ཡིན་ན་ཨོ་རི་ས་ཡིན་ན་ང་ད་ཆུང་ཆུང་སྐབས་ནས་ང་སློབ་གྲྭ་འགྲོ་ནས་མ་གཏོགས་འདི་བ་གཞིས་ཆགས་བསྡད་མཁན་དེ་མ་རེད་དེ། སློབ་གྲྭ་གུང་སེང་དེ་འདྲས་ཡོང་བསྡད་དུས། འགོ་དང་པོ་དེ་བ་ལ་YMCA་ཟེར་ད་རྒན་པ་ཚོས་ཤེས་ཀྱི་རེད། ལས་ཞོར་སློབ་གྲྭ་ཟེར་བྱས་ནས། དཔེ་དེ་ས་ཡིག་རྒྱབ་མ་ཤེས་མཁན་ལ་ས་ཡིག་རྒྱབ་ཡས་བསླབ་ཡས་འདྲ་བོ། ABCD་དང་ཀ་ཁ་བསླབ་མ་ཤེས་མཁན་ལ་བསླབ་ཡས་འདྲ་བོ། མི་རྒན་པ་ཚང་མ་ཡོང་ནས་དགོང་དག་དེ་བ་སྦྱང་དེ་འདྲ་བྱས་ཡས་ཡོད་རེད། ད་དེ་ཚོ་རིགས་དེ་ཕལ་ཆེར་མི་འདུག་བ། དེ་འདྲ་བཟོ་རུ་གསར་གཏོད་ཏེས་ཏེས་ཟེར་ད་ཁག་ད་ཡོད་མ་རེད། སོ་སོ་ལས་ཀ་མང་པོ་ཡོད་རེད་དེ། དེ་འདྲ་ཡང་གསར་གཏོད་རེ་ག་རེ་བྱེད་ཡས་འདུག་འཕྲོད་བསྟེན་ཡར་རྒྱས་འགྲོ་ཡས་ལ་མཉམ་རུབ་ག་རེ་བྱེད་ཡས་འདུག་ཚང་མས་དོ་སྣང་བྱས་ནས་ཨ་ནི་ཁོ་བསྡད་པའི་རིང་ལ་སྐྱིད་ཐག་ཆོད། འཆམ་མཐུན་སྒང་ནས་སྐྱིད་ཐག་ཆོད་བསྡད་ཡས་ཅིག་དེ་བཟོ་དགོས་རེད་ད། མ་རེད་པས། ད་ངས་སྐད་ཆ་ཆོས་ཡོད་ལ་མེད་ལ་མང་པོ་ཅིག་བཤད། དུས་ཚོད་རྫོགས་ཚར་སོང་། ད་ངས་འདི་བཞག་གི་ཡིན། ཐུགས་རྗེ་ཆེ། དྲི་བ་དྲིས་ལན་འདྲ་ཡོད་ན་དེ་བྱེད་རོགས་བྱེད། དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་འཛུགས་ཞུ་ཡ་ཡིན། ཨ་ནི་མང་ཚོགས་ནང་ནས་དོགས་འདྲི་དང་དྲི་བ་གནང་གི་ཡིན་ན་ཡར་བཞེངས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་ཡོད་པས། དྲི་བ་ཟེར་དུས་དྲི་བ་ཁག་པོ་དེ་འདྲ་བཏང་བ་མ་རེད་ད། ཨ་ནི་ཁྱེད་རང་ཚོ་དྲི་བ་བཏང་ཚད་ལ་ང་ལ་ལན་ཡོད་ཟེར་གོ་མ་རེད་ད། ཡིན་ན་ང་ཚོ་དྲི་བ་བཏང་ནས་ཕན་ཚུན་གཅིག་གཅིག་ཨ་ལས་འདི་འདྲ་འདི་འདྲ་ཅིག་འདུག་ག་བསམ་ཡས་ཅིག་བྱུང་ན་ཡག་པོ་ཡོད་རེད། དྲི་བ་བཏང་ཡས་ཡོད་ན། དྲི་བ་ཡོད་ས་མ་རེད། དྲི་བ་བཏང་ན་འགྲིག་གི་རེད། ཁ་ལག་ཏོག་ཙམ་མི་འདུག་ད་ལྟ། ཡ་ཕེབས་རོགས་གནང་། དྲི་བ་བཏང་གི་ཡོད་ན་ནི། ད་གལ་མ་རེད། མེད་ན་ད་ག་རེད། དྲི་བ་མེད་ན་ད། ང་དེ་རིང་གི་ལས་རིམ་འདི་མར་མཇུག་སྒྲིལ་ཡིན། ཨ་ནི་ད་དེ་རིང་འདི་ཨ་ནི་ང་ཚོ་ཚོགས་ཁང་འདིའི་ནང་ལ་ཡ་ཨ་ནི་དགེ་བཤེས་ལགས་མཆོག་ནས་ང་རང་ཚོ་མང་ཚོགས་ལ་ཡ་ཨ་ནི་བཀའ་སློབ་ཨ་ནི་ཧ་ཅང་གི་ཟབ་རྒྱས་ཨ་ནི་གཏིང་ཟབ་གནང་བ་དེ་ལ་ཡ་ངས་མི་མང་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་དགེ་བཤེས་ལགས་ལ་བཀའ་དྲིན་ཤིན་ཏུ་ཆེ་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ང་ད་ལྟ་དེ་ཐུགས་རྗེ་ཆེ་གི་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དགེ་བཤེས་ལགས་ཀྱི་ཚ་བོ་ད་ལྟ་རྣམ་རྒྱལ་ལགས་ལ་ཡང་དངོས་གནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡོད། ད་ཁོ་རང་གིས་ཅིག་བསམ་བློ་ནང་འཁོར་བྱས་ད་དེ་རིང་ང་ཚོ་དེ་ཅིག་གི་དགེ་བཤེས་ལགས་ང་ཚོ་གདན་དྲངས་ཐུབ་ཡ་དེ་ཚོགས་ཐུབ་ཡ་དེ་ཡང་ཁོ་རང་གི་བསམ་བློ་ལ་བརྒྱུད་བྱས་ང་ཚོ་དེ་རིང་འདི་ཚོགས་ཐུབ་པ་བྱུང་སོང་བྱས་ཡིན་དུས་ག་ལ་དགེ་བཤེས་ལགས་ཀྱི་ཚ་བོ་ཨ་ནི་རྣམ་རྒྱལ་ལགས་ལ་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་ཡིན། དེ་རྗེས་ལ་ཡང་ཨ་ནི་ང་རང་ཚོ་དེ་གཞིས་གྲོང་གཉིས་པ་ཚེ་དབང་འཕྲིན་ལས་ད་དུས་རྟག་ཏུ་ད་ཅིག་ང་རང་ཚོ་གཞིས་ཆགས་ཀྱི་ད་ཅིག་མཛད་སྒོ་ག་བ་ལ་ཡིན་ན་རེད། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ག་བ་ཅིག་གི་མཛད་སྒོ་རེ་ཚོགས་པ་ན་ད་ནམ་ཞག་རྒྱུན་དེ་ནས་ཁོ་རང་དེ་རྒྱང་བསྒྲགས་ཀྱི་མཐུན་འགྱུར་གྱི་ཐོག་ལ་ཡང་རོགས་རམ་ག་དུས་ཡིན་ན་གནང་བསྡད་མཁན་ཞིག་རེད། བྱེད་དུས་ཨ་ནི་ད་མང་ཚོགས་ཚང་མ་གི་ཚབ་ཞུས་བྱས་ཚེ་དབང་འཕྲིན་ལས་ལ་ཐུགས་རྗེ་ཆེ་གནང་ཞུ། དེ་བྱས་ད་ག་རང་ཐོག་ལ་མཇུག་སྒྲིལ་བ་ཡིན་ཞུ། དེ་བྱས་ཐུགས་རྗེ་ཆེ་གནང་།